ད་འདུག་སེ་ང་ཚོས་རྗེ་རིན་པོ་ཆེ་ལ་ཡང་རྒྱུས་མངའ་ཅིག་དང་རྗེ་རིན་པོ་ཆེ་ལ་ཡང་ང་ཚོས་ཞིབ་འཇུག་གི་སྲོལ་ཞིག་ཕྲན་བུ་བྱས་པ་ཡིན་ན། རྗེ་རིན་པོ་ཆེ་ལ་ཡང་ང་ཚོས་ཕར་ཚུར་བགྲོ་གླེང་གི་སྲོལ་ཞིག་ངས་དེ་རིང་འདིར་གསལ་བཤད་ཀྱི་སྲོལ་ཞིག་ཕྲན་བུ་ཞུས་པ་ཡིན་ན་ནི། ད་རྗེ་རིན་པོ་ཆེ་དང་པོ་འཁྲུངས་སྡོད་ས་དེ་ང་ཚོ་ཨ་མདོ་ལ་འཁྲུངས་བསྡད་ཡོད་རེད་པ། ཨ་མདོ་ལ་འཁྲུངས། རྗེ་རིན་པོ་ཆེ་འཁྲུངས་སའི་ཡུལ་དེ་ལ་ཡང་ཙོང་ཁ་ཟེར་བྱས་ནས་དེ་ཟེར་བསྡད་ཀྱི་ཡོད་རེད། དེ་ཟེར་ན་ཨ་ནི་རྗེ་རིན་པོ་ཆེ་གི་མཚན་ལ་ཡུལ་གྱི་ཐོག་ནས་ཚུར་བཏགས་བྱས་ཙོང་ཁ་པ་ཟེར་ནས་ཙོང་ཁ་པ་ཟེར་བྱས། འོ་ད་དེ་རེད། ཕ་ཡུལ་གྱི་མིང་དེ། ཕ་ཡུལ་དེ་ལ་སྐྱེས་ཏེ་འགྱོ་གི་གང་ཟག་དེ་མིང་ལ་ཚུར་ཆགས་བྱས་ཙོང་ཁ་པ་ཟེར་དགོས་རྒྱུ་འདི་འདུག་བ། དེ་ཆགས་ཏེ་ཡོད་ད། ད་འདི་ནས་དགུང་ལོ་7་ཙམ་དེ་འདྲའི་ཁ་ཐུག་ལ་ཡང་བྱ་ཁྱུང་ལ་ཡང་ཆོས་རྗེ་དོན་གྲུབ་རིན་ཆེན་སྐུ་མདུན་ལ་ཡང་ཕྱག་དཔེ་གཟིགས་ཡག་དང་དགེ་བསྙེན་སྒྲུབ་ཡག་དང་དེ་འདྲའི་གི་ཐོག་ནས་དེ་ཡར་ཕེབས། ཕལ་ཆེར་དགུང་ལོ་17་ཕེབས་ཐོག་ཨ་ནི་ཨ་མདོ་ལ་བཞུགས་པ་རེད། ད་17་ནས་འདི་ཡང་ད་དབུས་གཙང་ངོས་ཀྱི་མཁས་པ་དེ་གའི་ཅིག་མཚན་སྙན་གྲགས་དང་དབུས་གཙང་ཆོས་ཀྱི་ཞིང་ཁམས་ཀྱི་ཆོས་ཀྱི་དར་སྟངས་དང་ཆོས་སྤུས་དག་ལུགས་དེ་དེ་གའི་མཚན་སྙན་གྲགས་དེ་ཞེ་པོ་ཅིག་གསན། ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱི་བཀས་བསྐུལ་བ་དེ་འདྲའི་གི་ཐོག་ནས་འདི་བྱས་འདུག་ཏོ། དགུང་ལོ་17་ལ་ཡང་ཨ་མདོ་ནས་ཡང་སྤྲུལ་སྐུ་བསྣམས་ཕེབས་བྱས། ད་ཡང་ལྷ་ས་ངོས་ལ་ཡར་ཕེབས་ཏེ་འགྱོ་བ་ད་དེ་འདྲ་ཆགས་ཏེ་ག་རེད། ད་དེ་ནས་བྱས་ནས་ཅིག་རྗེ་རིན་པོ་ཆེ་དགའ་གདོང་རེད། འདི་སྐྱོར་མོ་ལུང་རེད། ད་ག་ནང་བཞིན་གྱི་ས་སྐྱ་འདུལ་བ་རེད། ཕར་ལྷོ་ཁ་ངོས་འདུལ་བ་རེད། ག་ས་ག་ལ་སློབ་གཉེར་ལ་ཞེ་པོ་ཅིག་ཕེབས་བྱས། སྔ་མོ་ཡིན་ན་ནི་ད་དགོན་པ་གཅིག་ནང་ལ་ཡ་ཤི་ཤི་བར་དུ་དགོན་པ་ད་ག་ནང་ལ་བསྡད་བྱས་ད་ག་དཔེ་ཆ་བལྟས་བྱས་སྡོད་ཡག་འདྲ་དེ་ལུགས་སྲོལ་ཞེ་པོ་རང་མི་འདུག་ག། དགོན་པ་དེ་ནང་ལ་ཡ་ལོ་ལྔ་དྲུག་བསྡད། དེའི་རིང་ག་ད་ཕར་ཕྱིན་ལྟ་གི་ནས་འདྲ་དབུ་མ་ལྟ་གི་ནས་འདྲ་འདྲ་ཞིག་བལྟས། ཡང་དེ་ནས་དགོན་པ་གཞན་དག་ཅིག་ལ་ཕར་ཕྱིན་ཏེ་ལོ་ལྔ་དྲུག་བསྡད། དེ་ནས་དབུ་མ་ཕར་ཕྱིན་གྱི་སོ་ནས་གཞན་དག་ཅིག་བལྟས། འདུག་བྱས་ད་ག་ད་བྱ་བྲལ་གྱི་རྣམ་པའི་སོར་བྱས་བྱས། ས་ཆ་གཅིག་ལ་ཡང་རྟེན་གཞི་རང་ཆགས་བྱས་གནས་ཆགས་བྱས་མི་ཚེ་ཁོ་རང་ད་ག་བསྡད་བྱས་ཨ་ནི་གཅིག་རྒྱུ་དཔལ་འབྱོར་བྱས་ག་ལ་གང་ཚུགས་ལ་ཅིག་སྒྲིག་བྱས་དེ་འདྲ་གི་ཐོག་ནས་ད་གཅིག་སློབ་གཉེར་གནང་སྡོད་ཡག་སོ་འདྲ་ད་གྲུབ་པའི་དགོན་པ་མཐོན་པོ་རེ་ཞིག་དེ་འདྲ་ལུགས་སྲོལ་ཕལ་ཆེར་མེད་དེ་ཡོད་སྲོལ་ཞིག་རེད། ཕྱིས་སུ་ང་ཚོ་སེ་འབྲས་དགེ་གསུམ་གཙོ་བོར་གྱུར་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་དགོན་པ་གང་ག་ནང་ལ་ཡང་ད་སློབ་གཉེར་རྒྱག་སྟངས་རྣམ་པར་ཞིག་དགོན་པ་ད་ག་མུ་མཐུད་བསྡད་བྱས་ཨ་ནི་སློབ་གཉེར་རྒྱབ་བྱས་གཞུག་གུ་ཅིག་དགེ་བཤེས་ཤང་ག་རེ་བྱས་ནས་ལ་དགོན་པ་ད་ག་རང་ནང་བསྡད་བྱས་མ་གཏོགས་ཅིག་གི་བྱ་བྲལ་གྱི་རྣམ་པ་འདྲ་པར་བྱས་བྱས་དགོན་པ་སྤོ་ཚེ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 ་བྱས་བྱས་དེ་འདྲའི་གི་ཐོག་ནས་འགྲོ་སྟངས་ཀྱི་རྣམ་པ་དེ་ཞེ་པོ་རང་མེད་དེ་ཡོད་སྲོལ་ཞིག་ཆགས་སོང་བ་རེད་པ། ད་རྗེ་རིན་པོ་ཆེ་དགུང་ལོ་32་བར་དུ་སློབ་གཉེར་ཞེ་པོ་བསྐྱོན་པ་རེད། ཕར་ཕྱིན་གཟིགས་ཡག་དང་དེ་འདྲའི་གི་རྩིས་གཞི་མང་ས་ཅིག་ར་སྟོད་ལ་སློབ་གཉེར་བསྐྱོན། ད་ར་སྟོད་ལ་ཡང་དེ་རིང་ཁ་སང་ང་ཚོ་ར་སྟོད་ན་ཟེར་གྱི་ཡོད་རེད། རྗེ་རིན་པོ་ཆེ་ཕེབས་བསྡད་པའི་ཁ་ཐུག་དེ་སྙེ་ཐང་བདེ་བ་ཅན་ཟེར་གྱི་ཡོད་རེད། དགོན་པ་དེ་མིང་ལ་ཡང་སྙེ་ཐང་བདེ་བ་ཅན། ཨ་ནི་སྙེ་ཐང་བདེ་བ་ཅན་ལ་ཡང་ཀུན་མཁྱེན་པ་དང་ཁོང་རྣམ་ཚོ་སྐུ་མདུན་དུ་ད་ཕར་ཕྱིན་དེ་འདྲ་གསན་བྱས། ཕར་ཕྱིན་ལྟ་ཡག་དེ་དང་དཔེ་ཆ་དང་པོ་གཞུང་ཆེན་མོ་ལྟ་ཡག་དང་དེ་འདྲའི་གི་རྩིས་གཞི་དེ་སྙེ་ཐང་ར་སྟོད་ལ་བལྟས། དེ་ནས་རྗེ་རིན་པོ་ཆེ་འདུལ་བ་གཟིགས་ཡག་གི་རྩིས་གཞི་དེ་འདྲའི་སྐྱོར་མོ་ལུང་ལ་ང་ཚོས་གཟིགས་པ་ལྟ། ད་དངོས་གནས་བྱས་ན་ད་སྐྱོར་མོ་ལུང་རེད། དགའ་གདོང་དེ་ཚོ་ད་ཧ་ལས་པའི་རྩ་ཆེན་པོ། ཧ་ལས་པའི་རྩ་ཆེན་པོ། སྐྱོར་མོ་ལུང་ལ་འདུལ་བ་དེ་གའི་ཆ་ཚང་གཟིགས། སྐྱོར་མོ་ལུང་ལ་ཡང་ལོ་དྲུག་བདུན་བཞུགས། དེ་འདུལ་བ་དེ་གའི་ཆ་ཚང་གཟིགས། དེ་ནས་དགའ་གདོང་ལ་ཡང་ལོ་དྲུག་བདུན་བཞུགས་རྗེས་དེ་དབུ་མ་གཟིགས་པ་རེད། དགའ་གདོང་ལ་ཡང་བླ་མ་དབུ་མ་པའི་སྐུ་མདུན་ལ་ཡང་དབུ་མ་གཟིགས་ནས་དབུ་མ་ཆ་ཚང་དེ་གཟིགས། ད་དེ་ནས་དགུང་ལོ་32་ལ་ཕེབས་པའི་ལོ་དེ་ལ་ཡང་རྗེ་རིན་པོ་ཆེ་ཡི་ཚལ། ང་ཚོ་ཚལ་གུང་ཐང་གི་ལྷ་ཁང་ཟེར་ཞོར་པ། ཚལ་གུང་ཐང་གི་ལྷ་ཁང་ཟེར་སའི་ཁ་ཐུག་དེ་རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་ཟེར་ད་བསྟན་བཅོས་དཔེ་སྐད་གྲགས་ཡོད་དེ་ཀྱོག་རྒྱ་འགྲེལ་21་ཆ་ཚང་ཚུད་ཡོད་དེ་ཀྱོག་དེ་རིང་ཁ་སང་ང་ཚོ་གསུང་འབུམ་པོ་ཏི་ནང་ལ་ཡོད་དེ་ཀྱོག་གི་གསུང་འབུམ་རྩ་བ་དེ་དང་ཚ་བ་དེ་རེད། པོ་ཏི་མཐུག་པོ་ཞེ་པོ་ཅིག་གཉིས་ཡོད་དེ་ཀྱོག་བྱས་བྱས་འོ་དེ་རེད། ཁག་གཉིས་ད་དེ་རེད་བསམ་གནང་བ་རེད། ལེགས་བཤད་རིན་པོ་ཆེ་གསེར་གྱི་ཕྲེང་བ་ཟེར་དུས་ཕར་ཕྱིན་གྱི་འགྲེལ་པ། རྒྱ་འགྲེལ་དེ་གའི་ཆ་ཚང་དེ་འདྲ་ལ་ཡོད་དེ་ཀྱོག་བོད་ཀྱི་ཅིག་ང་ཚོ་ཆོས་བརྒྱུད་རིས་མེད་ཀྱི་བླ་མ་རྗེ་བཙུན་རེ་མདོ་པ་ཆེན་པོ་དང་ད་ག་ནང་བཞིན་གྱི་ཅིག་ཉ་སྟོན་ཀུན་དགའ་དཔལ་དང་འོ་ད་ཁོང་རྣམ་ཚོ་བུ་སྟོན་ཐམས་ཅད་མཁྱེན་པ་དང་ཁོང་རྣམ་ཚོའི་གསུང་དེ་གའི་ཆ་ཚང་ཡོད་དེ་ཀྱོག་བྱས་བྱས་ད་ལེགས་བཤད་རིན་པོ་ཆེ་གསེར་གྱི་ཕྲེང་བ་ཟེར་དཔེ་ཆ་ཡ་མཚན་ཞེ་པོ་ཅིག་བརྩམས་ཤོག་རེད། ཧ་ལས་པ་ལྟ་བུ་ཅིག་དེ་ཡི་གེ་ཚལ་གུང་ཐང་ལ་བརྩམས་པ་རེད། ཚལ་གུང་ཐང་སྐད་གྲགས་ཆེན་པོ་ཅིག་ད་ཕལ་ཆེར་བརྩམས་ཡག་ལ་ཅིག་འགོ་བཙུགས་བྱས་མང་ཆེ་བ་ཅིག་ཚལ་གུང་ཐང་ཁ་ཐུག་དེ་བརྩམས། ཨ་ནི་གཞུག་གུ་དེ་ཕར་གཞུག་གུ་སྐྱེལ་ཡག་ཅིག་མ་གི་སྙེ་ཐང་བདེ་བ་ཅན་ར་སྟོད་ལ་ཡ་ད་གཞུག་གུ་སྐྱེལ་བ་ཡིན་པ་འདྲ། གཞུག་གུ་དཔལ་མཚམས་ཅིག་ཁ་ཐུག་ལ་ཡ་གཞུག་གུ་སྐྱེལ་བྱས་འདུག་བྱས་ལེགས་བཤད་རིན་པོ་ཆེ་གསེར་གྱི་ཕྲེང་བ་དེ་དགུང་ལོ་32་ལ་བརྩམས་པ་རེད། ད་དེ་དུས་ནས་མཁས་པ་ཞེ་པོ་ཅིག་ཕེབས་ཚར་འདུག་དགུང་ལོ་32་ཙམ་ནས་དཔེ་ཆ་ཞེ་པོ་ཅིག་བརྩམས་བྱས་སྤུས་དག་པོ་ཞེ་པོ་ཅིག་ཕེབས་ཚར་རེད། དེ་རེད། ད་ནས་དགུང་ལོ་36་འགྲོ་བའི་ལོ་དེ་དགུང་ལོ་32་ནས་33 34 35 36་བྱས་ནས་ལོ་བཞི། 36་འགྲོ་བའི་ལོ་དེ་ལ་ཡང་དགའ་གདོང་ལ་ཡང་ད་རྗེ་རིན་པོ་ཆེ་དབུ་མ་གཟིགས། ད་དེ་དུས་དབུ་མ་གཟིགས་ཟེར་དེ་དང་དབུ་མ་མར་ཁྲིད་མཁན་དེ་དགའ་གདོང་གི་ད་བླ་མ་དབུ་མ་པ་ཆེན་པོ། ད་དགའ་གདོང་དེ་ཞེ་པོ་ཅིག་ཡིན་ཟེར་གྱི་ཡོད། ད་གནས་རྩ་ཆེན་པོ་ཧ་ལས་པའི་བྱིན་རླབས་ཡོད་ཀྱི་ང་ཚོ་རེད། ད་དགའ་གདོང་ལ་ཡང་བླ་མ་དབུ་མ་པའི་སྐུ་མདུན་ལ་ཡང་དབུ་མ་ཁྲིད་གནང་བྱས། ད་སྐབས་དེ་དུས་ཐོག་རྗེ་བཙུན་འཇམ་དཔལ་དབྱངས་ཞལ་གཟིགས་རྒྱུ་རེད། ཞལ་གཟིགས་རྒྱུ་བྱས་དགུང་ལོ་36་ལ་ཡང་ད་35་ཁ་ཐུག་དེ་བ་རྗེ་བཙུན་འཇམ་དཔལ་དབྱངས་ཞལ་གཟིགས་རྒྱུ་བྱས་བྱས། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་རྗེ་རིན་པོ་ཆེ་ནས་ཞལ་གཟིགས་རྒྱུ་སོང་ཙང་རྗེ་རིན་པོ་ཆེ་གིས་རྗེ་བཙུན་འཇམ་དཔལ་དབྱངས་ཐད་ཀར་མཇལ་ཐུབ་ཀྱི་ཡོད་མ་རེད་པ། དེ་མཇལ་མ་ཐུབ་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་དོན་དབུ་མའི་སྐོར་གྱི་དཔེ་ཆའི་སྐོར་གྱི་དོན་དག་འདི་ཁག་ཅིག་བླ་མ་དབུ་མ་པ་ལ་གསུངས། བླ་མ་དབུ་མ་པས་ཨ་ནི་ཕར་སྐད་སྒྱུར་སོགས་ཤིག་གནང་བྱས་རྗེ་རིན་པོ་ཆེ་ལ་ཕར་ལན་སྐྱེལ་བྱས་འདི་གསུང་གི་འདུག་ག་འདི་གསུང་གི་འདུག་ག་ཟེར་ཞིག་མ་གཏོགས་ཅིག་གིས་རྗེ་རིན་པོ་ཆེ་གིས་རྗེ་བཙུན་འཇམ་དཔལ་དབྱངས་ཐད་ཀར་ད་ཞལ་མཇལ་ཐུབ་ཀྱི་ཡོད་མ་རེད། ད་འདི་ནས་དགུང་ལོ་36་འགྲོ་བའི་ལོ་དེ་ད་ནི་ང་ཚོ་དགའ་གདོང་ལ་ཡ་ད་ད་ལྟ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཅིག་ཞལ་གཟིགས་སའི་ལྷ་ཁང་དེ་ཁོང་ཚོ་མི་དགའ་གདོང་སྐུ་ཞབས་ཚོས་མི་ཉམས་གསོ་གནང་བྱས་མི་བྱང་ལྷ་ཁང་ཞེས་སུ་ཆོག་དེ་ཡག་པོ་ཞིག་བཟོས་ཤག་ད་འདི་བྱང་ལྷ་ཁང་ནང་ལ་ཡ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་དགུང་ལོ་36་འགྲོ་བའི་ལོ་དེ་ཞལ་གཟིགས་པ་ད། ཨ་ནི་ང་ཚོ་མི་དེ་མི་ནང་བཞིན་བྱས་ནས་དེ་རིང་ང་ཁྱེད་རང་ཚོའི་ཕར་ཚུར་མཐོང་བ་ནང་བཞིན་དང་ཁྱེད་རང་ཚོ་ངས་མཇལ་བ་ནང་བཞིན་བྱས་བྱས་དེ་འདྲའི་གི་ཐོག་ནས་ད་ཕར་ཚུར་མི་དེ་མི་ཐུག་པ་ནང་བཞིན་བྱས་ནས་ཨ་ནི་རྗེ་བཙུན་འཇམ་དབྱངས་སྐུ་མདུན་ནས་ཐད་ཀར་དཔེ་ཆ་ཁྲིད་བྱས། ད་མིའི་དགེ་བའི་བཤེས་གཉེན་བསྟེན་དགོས་མ་རེད། ལྷའི་དགེ་བའི་བཤེས་གཉེན་རྗེ་བཙུན་འཇམ་དབྱངས་སྐུ་མདུན་རང་ལ་དཔེ་ཆ་ཁྲིད་བྱས་དེ་འདྲའི་གི་ཐོག་བྱས་བཞུགས་བྱས་དེ་འདྲ་གནང་ཡག་སོ་ཆགས་འདུག་བ། ད་འདི་དུས་རྗེ་རིན་པོ་ཆེ་དངོས་གནས་བྱས་ན་རྟོགས་པ་མཐོ་པོ་ཞེ་པོ་ཅིག་ལ་ཕེབས་དུས་ཧ་ལས་པའི་ད་ཅིག་བོད་ལ་ཡང་ད་སྐབས་དེའི་ཚེ་དུས་དེ་ནས་རྗེ་རིན་པོ་ཆེ་ནས་ད་ཅིག་རྟོགས་པ་མཐོ་ད་ཤེས་བྱ་རེད། ལྟ་རྒྱ་ཐོས་རྒྱ་དེ་འདྲའི་གི་ཐོག་ལ་ཡང་ད་རྗེ་རིན་པོ་ཆེ་ལ་ལྷག་ཅིག་ཧ་ལམ་ཨ་ཡོད་སོ་སོ་ཡོད་རེད་དེ། ད་དབུ་མའི་ལྟ་བ་འདི་དཔེ་ཁག་ཏག་ཞིག་དང་ཁག་ཏག་ཆོད་བསྡད་འདུག་ཨ་ནི་ཅིག་དབུ་མའི་ལྟ་བའི་དཀའ་གནད་ཕྲ་མོ་ཕྲ་མོ་དེ་འདྲ་ལ་ཐུག་བསྡད་པའི་ཁ་ཐུག་ལ་ཡང་རྗེ་བཙུན་འཇམ་དབྱངས་ཡིན་ནའི་མ་བཀའ་གནང་བསྡད་འདུག་རྗེ་རིན་པོ་ཆེ་གིས་གསན་གྱི་ཡོད་མ་རེད་ད། ད་དོ་ན་གོ་ཐུབ་ཀྱི་ཡོད་མ་རེད། དེ་གོ་མ་ཐུབ་དུས་ཨ་ནི་རྗེ་རིན་པོ་ཆེ་གིས་རྗེ་བཙུན་འཇམ་དབྱངས་ལ་ཡང་ཅིག་འུ་ཐུག་གི་སོ་ཞིག་ཞུས་གནང་བྱས། ཨ་ནི་མི་གོ་ལགས་མི་གོ་ལགས་ཞེས་འདི་འདྲ་ཞུ་གི་འདུག་རྗེ་བཙུན་འཇམ་དབྱངས་མ་ཚད་ཅིག་མ་ཅིག་ཁྲིད། ད་ཆུ་ཚོད་1་ཙམ་ཁྲིད་ཀྱི་ཡིན་ན་ཆུ་ཚོད་2-3་ཁྲིད་ཀྱི་ཡིན་ན་དེ་འདྲ་མ་ཁྲིད། ཁྲིད་ཙང་ཨ་ནི་ད་ག་འདྲ་བྱུང་སོང་ཟེར་ནས་ག་འདྲ་ངེས་སོང་ཧ་གོ་སོང་ངས་ཟེར་ལབ་འདུག་ད། རྗེ་རིན་པོ་ཆེ་གིས་ཚུར་ཐལ་མོ་སྦྱར་བྱས་རྗེ་བཙུན་འཇམ་དབྱངས་ལ་ཡ། མི་གོ་ལགས་མི་གོ་ལགས་ཟེར་དེ་འདྲ་གསུངས། ད་ངས་གོ་མ་སོང་ཟེར་ནས། ད་དབུ་མ་ཟེར་ཡ་དེ་ཅིག་ལས་སླ་པོ་ཞིག་འདི་ལ་བསམ་བློ་མ་གཏོང་ཅིག་གིས་རྗེ་རིན་པོ་ཆེ། ད་འདི་ག་ཚོད་ཅིག་ཕེབས་ཚར་འདུག་དེ། དབུ་མའི་ལྟ་བའི་དཀའ་གནད་ཕྲ་མོ་ཞེ་པོ་དེ་འདྲ་ལ་ཐུག་ཡོང་དུས་ད། ད་ངས་གོ་གི་མི་འདུག་ཟེར་ནས་འོ་ད་དེ་འདྲ་གསུངས་གི། ཨ་ནི་རྗེ་བཙུན་འཇམ་དབྱངས་ད་གལ་ཆེན་མ་རེད། ད་ནི་ངས་འདི་ནས་མར་བཤད་ཞུས་དེ་ག་ལེགས་བཤད་ཀྱི་གནད་འདུས་པའི་ད་ལྡེ་མིག་འདྲ་བར་ཆགས་འདུག་དེ་སོང་ཙང་དེ་གས་མ་བྱས་པ་བྱས་ནས་ཟིན་བྲིས་ཡག་པོ་ཐོབ་ཤོག་ད་ཚོགས་བསགས་སྒྲིབ་སྦྱང་བྱས་བྱས་བྱ་བྲལ་ལ་ཕེབས་རྒྱུ་ཁྱད་པར་བྱ་བྲལ་ལ་ཕེབས་བྱས་ཚོགས་བསགས་སྒྲིབ་སྦྱང་ལ་ཏོག་ཙམ་བྱེད་མ་ཐུབ་པ་ཡིན་ན། ད་ད་ནི་དཔེ་ཆ་གོ་མ་ཐུབ་ཡག་དེ་ག་རེས་རྒྱ་མ་འཁྱོལ་བ་ཆགས་འདུག་ཟེར་ན། ཚོགས་བསགས་སྒྲིབ་སྦྱང་གིས་རྒྱ་མ་འཁྱོལ་བ་ཆགས་འདུག་ཡག་རེད། དཔེ་ཆ་ཇི་བཞིན་དུ་གོ་མ་ཐུབ་ཡག་དུས་སང་ད་ད་ལྟའི་དེ་གས་མ་བརྗེད་པ་བྱས་ཟིན་བྲིས་ཡག་པོ་བརྒྱབ་བྱས་ཉག་སྡོད། ཨ་ནི་རིང་པོར་མི་ཐོགས་པ་ད་དབུ་མའི་ལྟ་བ་འཁྲུལ་མེད་ཁོ་རང་རྒྱུད་ལ་སྐྱེ་ཐུབ་ཀྱི་རེད་བྱས་བྱས། འོ་ད་དེ་འདྲ་གསུངས་གནང་བ་རེད། ད་དེ་ནས་དགུང་ལོ་36་འགྲོ་བའི་ལོ་འདི་ལ་ཡང་དགའ་གདོང་ལ་ད་དགའ་གདོང་ལ་ཡང་ཨ་ནི་རྗེ་བཙུན་འཇམ་དབྱངས་ཞལ་གཟིགས། ད་དེ་ནས་དགུང་ལོ་38་འགྲོ་བའི་ལོ། ད་དེ་ནས་ལོ་གཉིས་གསུམ་36་བྱས། 37 38་ཟེར་བ། 38་འགྲོ་བའི་ལོ་དེ་ཨ་ནི་རྗེ་བཙུན་འཇམ་དབྱངས་ཀྱི་བཀས་བསྐུལ་བྱས། ཨ་ནི་རྗེ་རིན་པོ་ཆེ་འདི་ནས་ཡང་དགའ་གདོང་ནས་ཡང་ད་བྱ་བྲལ་བྱས་བྱས་ལྷོ་སྒོ་འོད་ཀོང་ལ་ཕར་ཕེབས་སོང་བ་རེད། ད་འདི་དུས་དེ་དགའ་གདོང་ལ་ཡང་རྗེ་རིན་པོ་ཆེ་སྐུ་མདུན་ལ་ཡང་དགེ་ཕྲུག་ས་སྐྱ་རེད། རྙིང་མ་རེད། བཀའ་བརྒྱུད་རེད། དེ་འདྲའི་གི་ཐོག་ནས་ད་བོད་གངས་ཅན་ལྗོངས་ཀྱི་ཅིག་ད་ཆོས་བརྒྱུད་རིས་མེད་ཀྱི་ཐོག་ནས་མཁས་གྲུབ་བསམ་གྱིས་མི་ཁྱབ་པ་དེ་འདྲ་ད་སྟོང་ཕྲག་ལྔ་དྲུག་ཞིག་ད་དེ་དགའ་གདོང་ལ་འཛོམས་བསྡད་རེད། རྗེ་རིན་པོ་ཆེ་སྐུ་མདུན་ལ་ཡང་དཔེ་ཁྲིད་ག་དེའི་ནང་ནས་ད་དཔེ་དངོས་གནས་དཔེ་སངས་རྒྱས་ཀྱི་བསྟན་པའི་དཔེ་རྒྱན་སྐོར་མཁྱེན་ལ་ཐུབ་མཁན། སྡེ་སྣོད་གསུམ་གྱི་དག་པ་དཔེ་གཙང་མ་ཡག་པོ་རྒྱབ་ཐུབ་མཁན་གྱི་དེ་ནས་ཀྱི་དཔེ་སྡེ་སྣོད་འཛིན་པ་ཟེར་སྡེ་སྣོད་འཛིན་པ་འདི་ག་ཚད་ཡོད་ཟེར་ན་500་ཙམ་ཤར། མཁས་པ་བསམ་གྱིས་མི་ཁྱབ་པ། དངོས་གནས་དཔེ་སངས་རྒྱས་ཀྱི་བསྟན་པ་རྩིས་སྤྲད་པ་ནི་དཔེ་དག་པོ་ཆ་ཚང་དཔེ་འགན་ལེན་ཐུབ་མཁན་གྱི་དེ་འདྲའི་གི་དཔེ་མཁས་པའི་དབང་ཕྱུག་ག་ཚད་ཙམ་ཡོད་ཟེར་ན་500་ཙམ་ཡོད་རེད། ཨ་ནི་དགུང་ལོ་38་འགྲོ་བའི་ལོ་དེ་ལ་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་ཡང་བྱ་བྲལ་ལ་རྒྱུགས། བྱ་བྲལ་ལ་ཡི་གེ་ལྷོ་ཁ་ངོས་ལ་ཕར་འོད་ཀོང་ངོས་ལ་ཕར་ཕེབས་བྱས་ན་ཡག་གི་རེད། ད་བྱ་བྲལ་ལ་ཕེབས་བྱས་ཅིག་ཕྱག་བསགས་ནས་དེ་འདྲའི་གི་ཐོག་ནས་བསགས་སྦྱང་ཞིག་མ་བྱས་པ་ཡིན་ན། ཨ་ནི་ཅིག་དཔེ་ཆ་ལྟ་གཅིག་པོ་ཡང་ཅིག་དབུ་མའི་ལྟ་བ་རྒྱུད་ལ་སྐྱེས་ཟེར་ཡ་དེ་དཀའ་ལས་ཁག་པོ་བྱས་པ་དེ་སོང་ད། བྱ་བྲལ་ལ་རྒྱུགས་ཤོག་ཅེས་འདི་གསུངས་པ་རེད། ཨ་ནི་རྗེ་རིན་པོ་ཆེ་ད་སྐབས་དེ་དུས་བྱ་བྲལ་ལ་ཕེབས་འདོད་ཀྱི་འདུན་པ་དེ་ཤུགས་ཆེན་པོ་ཞེ་པོ་ད་དཔེ་རྒྱུན་ནས་ཉི་མ་ག་དུས་ཡིན་ན་ཉི་མ་རྟག་པར་བཞིན་ཅིག་ད་ཕར་དབེན་པར་ཅིག་ལ་ཕར་ཁུག་ཁུག་ཅིག་ལ་ཕར་མཇལ་རྒྱུ་བྱུང་རོགས་བྱས་ན་བསམ་བསམ་གྱི་འདི་འདྲའི་གི་དགོངས་པ་དེ་ཞེ་པོ་ཅིག་འཁོར་སྡོད་དུས། ཨ་ནི་དེ་དང་རྗེ་བཙུན་འཇམ་དབྱངས་བཀའ་མོལ་གཉིས་པོ་དེ་ཐུགས་རྩེ་ལ་རེ་ཞིག་བབས་བྱས་གཅིག་པར་ཆགས་སྡོད་དུས། ཨ་ནི་རྗེ་རིན་པོ་ཆེ་བྱ་བྲལ་ལ་ཕེབས་ཡག་གི་ཐག་རྦད་དེ་བཅད་འདུག་བ། ད་རྗེ་རིན་པོ་ཆེ་བྱ་བྲལ་ལ་ཕེབས་སའི་ཐག་བཅད་བསྡད་པའི་ཁ་ཐུག་ལ་ཡང་དེ་དུས་རྟོགས་ལྡན་འཇམ་དཔལ་རྒྱ་མཚོ་དེ་དུས་དེ་མཉམ་དུ་ཡོད་རེད། དགའ་གདོང་ལ་ཡ། ད་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཕྱིས་སུ་རྗེ་རིན་པོ་ཆེ་གི་དགེ་ཕྲུག་ཆགས་སོང་བ་རེད། རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཁམས་པ་རེད། རྗེ་རིན་པོ་ཆེ་ཨ་མདོ་རེད། ད་དེ་དཀྱིལ་ལ་ང་ཚོ་མེ་སྒྲོག་ཡོད་མ་རེད་ད། ཡོད་མ་རེད། སུ་གང་ཡོད་མ་རེད། ད་ཁམས་པ་དང་ཨ་མདོ་དེ་འདྲ་རེད། ད་ཞེ་པོ་བྱུང་ཤག་ཁམས་པ་ཨ་མདོ་ཟེར་མཁན་དེ། ད་རྗེ་རིན་པོ་ཆེ་ཨ་མདོ་བྱས། རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཁམས་པ་རེད། རྟོགས་ལྡན་འཇམ་དཔལ་རྒྱ་མཚོ་སྐྱབས་སུ་མཆི། སྐྱེ་བ་སྔ་མའི་ཁ་ཐུག་ནས་བྱས་རྗེ་བཙུན་འཇམ་དབྱངས་ཀྱི་ཞལ་གྱིས་གཟིགས་ཏེ་འགྱོ་གི་མི་དཔེ་ཅིག་སྣོད་ལྡན་ཞེ་པོ་ཅིག་དང་རྣལ་འབྱོར་པ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་འདུག་བ། རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཕལ་ཆེར་ཕ་ཡུལ་ལ་ཡང་བཞུགས་བསྡད་པའི་ཁ་ཐུག་ལ་ཡང་དགུང་ལོ་ཕལ་ཆེར་7་8་འདུག་བ་མེད་འགྲོ། དགུང་ལོ་7་8་འདུག་ཨ་ནི་རྫི་བོ་ལ་ཕེབས་གནང་ནས་ད་ཅིག་ང་ཚོ་ཟོག་འཚོ་ག་ད་ཟོག་རྫི་ལ་ཕེབས་ནས། ཉི་མ་གཅིག་ཟོག་རྫི་ལ་ཕེབས་བསྡད་པའི་ཁ་ཐུག་ལ་ཡང་ནོར་རྩྭ་ཁ་ལ་ཕར་བརྒྱབ་བྱས་རི་ལ་ཕར་བརྒྱབ་བྱས། སྤང་རི་ཅིག་དིང་རི་ཅིག་སྒང་ལ་ཡང་བྱ་དགོས་བྱས་འདུག་བཞུགས་བསྡད་དུས་ད་རོགས་པ་གཞན་དག་ཁ་ཤས་ཤིག་ཡོད་མེད་འགྲོ། དེ་དུས་ཨ་ལགས་རེད་ཤག་ཆུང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 ་རེད་ཤག་དགུང་ལོ་7་8་ཅིག་ཡིན་ས་རེད། འདི་འདྲའི་ཁ་ཐུག་ལ་ཡང་ཐོབ་རྒྱག་གི་དེ་ཚེ་ལ་སྒེར་གནང་འདུག་བ། ཐོབ་རྒྱག་གི་དེ་ཚེ་ལ་དྲན་ཤེས་30་མེད་པའི་སོར་ཕྱིན་ཅིག་པད་མ་གཅིག་རིལ་གནང་བྱས། ད་དུང་ཡང་གཅིག་དྲན་པ་དེ་ཡང་གསོས་བྱས་ཡང་ཙོག་ཙོག་ཅིག་ཡང་བཞེངས་ཡོང་པའི་ཁ་ཐུག་ལ་དུས་ད་རྗེ་བཙུན་འཇམ་དབྱངས་ཀྱིས་དེ་མདུན་གྱི་དེ་ད་ཁ་ཐུག་དེ་ཕེབས་བསྡད་ཡོད་རེད། དེ་ནས་བཟུང་སྟེ་ད་རྗེ་བཙུན་འཇམ་དཔལ་དབྱངས་ག་དུས་ནམ་འདོད་ནང་བཞིན་བྱས་ནས་དཔེ་ཆའི་སྐོར་ལ་ཅིག་དཀའ་ལས་ཏོག་ཙམ་བྱུང་བ་དང་རྗེ་བཙུན་འཇམ་དབྱངས་སོང་མ་ལ་སྟབས་ཐག་རྗེ་བཙུན་འཇམ་དབྱངས་མདུན་དུ་ཁ་ཐུག་ཕེབས་དགོས་རེད། ཡང་དཔེ་ཆ་ཁ་ཐུག་ལ་དཀའ་ལས་ཏོག་ཙམ་བྱུང་བ་དང་ལམ་སང་ཁ་ཐུག་ཕེབས་ཡོད་ཅེས། རྟོགས་ལྡན་འཇམ་དཔལ་རྒྱ་མཚོ་རྗེ་རིན་པོ་ཆེ་གི་སྔ་མོ་སྔ་མོ་ནས་ད་ཆུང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 ་གི་ནས་རྗེ་བཙུན་འཇམ་དབྱངས་ཞལ་གཟིགས་ཞུས་ཡོད་དེ་འདྲ་ཅིག་རེད་འདུག་ད་རྗེ་རིན་པོ་ཆེ་དགུང་ལོ་36་འགྲོ་བའི་ལོ་དེ་རྗེ་བཙུན་འཇམ་དབྱངས་ཞལ་གཟིགས་པ། ཞལ་གཟིགས་དེ་ང་ཚོས་དག་སྣང་ལ་སླེབས་དུས་ཀྱི་བཟོ་འདྲ་མ་ད། དག་སྣང་ལ་སླེབས་དུས་ཀྱི་བཟོ་འདྲ་ཡིན་ན་ང་ཚོ་ཏོག་ཙམ་འགྲིག་གི། ད་ང་ཚོ་སྔགས་སྐོར་གྱི་སྐད་ཆ་སུ་ཤར་ཤར་ཞིག་འདུག་ག། དག་སྣང་སྐོར་གྱི་སྐད་ཆ་མེད་པ་བྱས། ད་ད་ལྟ་དེ་ཞལ་གཟིགས་དེ་ག་རེ་ཟེར་ན་ང་ཚོ་དབང་ཤེས་ལ་སྣང་དུས་ཀྱི་མི་དེ་མི་ནང་བཞིན་ཞིག་ནས་མཐོང་ཐུབ་ཡག་དེ་འདྲའི་གི་ཞལ་གཟིགས་ཟེར་དུས། རིག་པ་གསལ་པོ་ཞེ་པོ་ཅིག་དང་རྟོགས་པ་མཐོ་པོ་ཞེ་པོ་ཅིག་ཕེབས་ཚར་འཇོག་གི། གནས་ཚུལ་གང་ལ་དུས་དུས་ནས་ཕེབས་ཚར་ཐོག་དང་དགུང་ལོ་36ནས་ཕེབས་ཚར་རེད། རྣལ་འབྱོར་པ་རང་ཉིད་སོ་སོ་སོའི་གཤིས་ཀ་དེ་དང་སོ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 འི་ལས་དང་དེ་འདྲའི་གི་འགྲོ་སྟངས་ཅིག་གི་ཐོག་ནས་བྱེད་ཀྱི་མེད་འགྲོ། རྟོགས་ལྡན་འཇམ་དཔལ་རྒྱ་མཚོ་ལ་ཡང་ཞལ་གཟིགས་དུས་ཀྱི་རྗེ་བཙུན་འཇམ་དཔལ་དབྱངས་དེ་ཞལ་ཤོབ་པའི་ཚ་པོར་བྱས། ཞལ་མོ་ཞེ་པོ་ཅིག་ཞལ་གནང་མཁན་ཞིག། ཅིག་བཀའ་མོལ་ཅིག་ཞེ་པོ་ཅིག་ཆོབ་དེ་འདྲ་ཞེ་པོ་ཅིག་གསུང་མཁན་ཞིག་བྱས་རྗེས་རྗེ་བཙུན་འཇམ་དཔལ་དབྱངས་དེ་འདྲ་ཅིག་ཡོད་རེད་གསུངས་འདུག། ད་རྗེ་རིན་པོ་ཆེ་སྒམ་པོ་ཞེ་པོ་ཡོད་ས་འདུག་བ། ནམ་རྒྱུན་ཅིག་བཀའ་མོལ་གསུང་དགོས་ཡོད་ན་གསུང་དགོས་མ་གཏོགས་ཅིག་གི་སྤྱིར་བཏང་བཀའ་མོལ་ཉུང་ཉུང་ཞེ་པོ་ཅིག་རེད། དེ་བྱས་ནས་རྗེ་རིན་པོ་ཆེ་ལ་ཞལ་གཟིགས་དུས་ཀྱི་རྗེ་བཙུན་འཇམ་དཔལ་དབྱངས་དེ་རྗེ་རིན་པོ་ཆེ་གི་གཤིས་ཀའི་སུ་བྱས་རྗེས། ཡང་བཀའ་མོལ་ཞེ་པོ་རང་མི་གསུང་མཁན་ཅིག་སྒམ་པོ་བྱས་བཞུགས་སྡོད་མཁན་ཅིག་འདི་ཅིག་ཡོད་རེད་གསུང་གི་འདུག་བ། དེ་བྱས་ཏེ་ད་རྟོགས་ལྡན་འཇམ་དཔལ་རྒྱ་མཚོས་རྗེ་བཙུན་འཇམ་དཔལ་དབྱངས་ལ་ཞུས་འདུག་བ། ད་ད་ལྟ་འདི་སྡེ་སྣོད་འཛིན་པ་དཔེ་སྟོང་ཕྲག་མང་པོ་ལ་ཡང་དཔེ་ཁྲིད་ཀྱི་ཡོད། དེ་ནང་ནས་ད་སྡེ་སྣོད་འཛིན་པ་ཕུལ་དུ་ཕྱིན་པ་དཔེ་500ཙམ་ཅིག་ལ་ཡང་དཔེ་ཆ་ཁྲིད་ཀྱི་ཡོད་རེད། དེ་བཞག་བྱས་མི་གཅིག་བྱ་བྲལ་ལ་རྒྱུགས་ཟེར་གྱི་དེ་ན་ཏག་ཏག་བསྡད་ཀྱི་རེད་པས། དེ་རྗེ་བཙུན་འཇམ་དཔལ་དབྱངས་ཏག་ཏག་བསྡད་ཨེ་ཡོད་བྱས་ནས། རྗེ་བཙུན་འཇམ་དཔལ་དབྱངས་ལ་ཡང་རྟོགས་ལྡན་འཇམ་དཔལ་རྒྱ་མཚོས་རྗེ་རིན་པོ་ཆེ་ད་བྱ་བྲལ་ལ་མ་ཕེབས་བྱས་བྱས་ད་ལྟ་མི་མང་པོ་ཞེ་པོ་ཅིག་ལ་དཔེ་ཆ་ཁྲིད་ཀྱི་ཡོད་རེད། ཁོ་རང་བྱ་བྲལ་ལ་ཕེབས་ན་ཁོ་རང་མི་གཅིག་མ་གཏོགས་ཡོད་མ་རེད། དཔེ་ཆ་ཁྲིད་པ་ནི་ལས་ནང་དེ་སྡེ་སྣོད་འཛིན་པ་500 600དེ་འདྲ་ལ་དཔེ་ཆ་ཁྲིད་དུས་དུས་འདི་གལ་ཆེ་གི་མ་རེད་པས། ཁྱབ་ཆེ་གི་མ་རེད་པས་ཟེར་ནས། ད་ལྷག་པར་དུ་མི་ཡས་ཅིག་ཆེད་ལས་རྒྱག་ཉེན་ཁ་ཡོད་རེད། ལས་ནང་སྡེ་སྣོད་འཛིན་པ་500ཙམ་དཔེ་ཆ་ཁྲིད་རྒྱུ་བཞག་བྱས་སོ་སོ་གཅིག་པོ་གཅིག་གྲོགས་པོ་ཅིག་ནང་ལ་འཛུལ་བསྡད་སོ་བྱས་བྱས། སངས་རྒྱས་ཀྱི་བསྟན་པ་སྤྱིའི་འགན་ཁུར་འདི་འཁྱེར་གྱི་མི་འདུག་ཟེར་ནས་གཞན་དག་གིས་ཁ་བཏང་ཉེན་ཁ་ཡོད་རེད། དེ་སོང་ཙང་ཨོ་བྱ་བྲལ་ལ་མ་ཕེབས་ན་དགའ་མི་འགྲོ་ཟེར་བྱས། རྟོགས་ལྡན་འཇམ་དཔལ་རྒྱ་མཚོས་རྗེ་བཙུན་འཇམ་དཔལ་དབྱངས་ལ་ཡང་དེ་ཞུས་འདུག་བ། དེ་ནས་མ་གསུངས་ན་ཟེར་ནས། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ལ་ཡང་། གཞན་དག་གིས་ཁ་ཟེར་གྱི་འདུག་ན་གྲྭ་པ་སོང་ཙང་བཟོད་པ་སྒོམ་ཤོག། དགེ་འདུན་བཟོད་པའི་རང་བཞིན་ཟེར་གྱི་ཡོད་རེད། བཟོད་པ་སྒོམ་བྱས་དེ་ད་འགྲིག་གི་རེད། མ་འོངས་པ་ན་སངས་རྒྱས་ཀྱི་བསྟན་པ་ལ་ཕན་དང་མ་ཕན་ས་འདི་ངས་ཤེས་ཀྱི་རེད། ཁྱེད་རང་ཁ་ཐུག་དེ་ད་ད་ག་རེད་ཟེར་བྱས། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་སྤོས་བསྟོད་ཀྱི་སོ་ཞིག་གནང་ཤག། དེ་དུས་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ལ་ལོགས་སུ་ཞུ་རྒྱུ་ཁྱད་མེད་འགྲོ། འོ་འདུག་སེ་བྱས་བྱས། ད་གང་ལྟར་དགུང་ལོ་38ལ་ཡ་ལྷོ་སྒོ་ལ་ཡ་བྱ་བྲལ་ལ་ཕེབས་རེད། ད་ནི་ང་ཚོ་མཇལ་ཡ་ཡོད་དེ་འཇོག་གི། ལྷོ་སྒོ་འོལ་ཁ་ཟེར་སའི་ཕ་གི་འོལ་ཁ་ཆུ་ལུང་ཟེར་སའི་ལུང་པ་དེ་ནང་ལ་ཡ་ད་བྱ་བྲལ་ལ་ཕེབས་བྱས་དེ་འདྲ་རེད། ད་བྱ་བྲལ་ལ་ཕེབས་འགྲོ་དུས་དུའང་ཕེབས་པའི་ཉིན་གང་ཚེས་གྲངས་ག་དུས་ཕེབས་དགོས་ཡོད་མེད། ད་ག་ནང་བཞིན་གྱི་ཅིག་རོགས་པ་སུ་དང་སུ་ཁྲིད་དགོས་ཡོད་མེད། ཕ་གིར་སླེབས་སོང་ན་སྒྲུབ་ཕུག་ག་འདྲ་ག་འདྲ་སུ་སྡོད་དགོས་ཡོད་མེད། ལྟོ་ཆས་ག་འདྲ་ག་འདྲ་བྱེད་དགོས་ཡོད་མེད། བསམ་བློ་ག་འདྲ་གི་ཐོག་ལ་ཉམས་ལེན་ག་འདྲ་གི་ཐོག་ལ་སྐྱེལ་དགོས་མེད་དེ་གའི་ཆ་ཚང་ལོ་གང་ག་རྗེ་བཙུན་འཇམ་དཔལ་དབྱངས་ལ་བཀའ་འདྲི་ཞུས་བྱས། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དགེ་ཕྲུག་གི་དཀྱིལ་ནས་ད་འདི་དུས་དགེ་ཕྲུག་500ཙམ་ཡོད་རེད་དེ། དགེ་ཕྲུག་500ཆ་ཚང་མ་ཁྲིད་ཟེར་དེ་ནང་ནས་ད་དགེ་ཕྲུག་བརྒྱད་འཁོར་དག་པ་རྣམ་བརྒྱད་ཟེར་ད་དགེ་ཕྲུག་གི་དཀྱིལ་ནས་སྤུས་དག་ཤོས་གཅིག་གི་ད་བརྒྱད་ཡོད་རེད། འོ་དེ་དེ་གས་ཁྲིད་རྒྱུགས། འཁོར་དག་པ་རྣམ་བརྒྱད་ཟེར་དེ་གས་ཁྲིད་ཤོག། ད་ད་དུང་རྟོགས་ལྡན་འཇམ་དཔལ་རྒྱ་མཚོ་དེ་ཁོ་རང་ཚོ་གྲས་ཀྱི་དེ་གས་རེད། ད་འཁོར་དག་པ་རྣམ་བརྒྱད་ཕེབས་དེ་བྱས་བྱས་ཨ་ནི་བྱ་བྲལ་ལ་ཕེབས་སོང་བ་རེད། ད་དེ་ནས་ལྷོ་སྒོ་འོལ་ཁ་ལ་བྱ་བྲལ་ལ་ཕེབས། ད་ལྟ་འདིའི་བྱ་བྲལ་ལ་འོལ་ཁ་ལ་བཞུགས་སའི་ཁ་ཐུག་དེ་སྐུ་ཕྱག་དེ་ཕུལ་འདུག་ག། ད་ལྟ་འོལ་ཁ་དགོན་པ་ཡོད་སའི་ཁ་ཐུག་དེ་སྐུ་ཕྱག་ཕུལ་བྱས། ལོ་གཅིག་སྔོན་མ་དུ་ང་ཚོ་དང་པོ་དང་པོ་དུ་བ་གཅིག་ད་འགྲོ་དུས་དུ་བ་སྐུ་ཕྱག་ཕུལ་སའི་ལྷ་ཁང་དེ་དེའི་ཤོད་རེད་པའི་གྲོག་ཕུག་གཅིག་བྱས་བྱས་ལྷ་ཁང་བྱིན་རླབས་ཆེ་མདོག་ཁ་པོ་ཞེ་པོ་འདུག་ག། འོ་འདུག་བྱས་བྱས་ད་ང་ད་ལྷོ་སྒོ་འོལ་ཁ་ལ་ཡ། ཨ་ནི་ལྟུང་བཤགས་ལྷ་35དེ་ག་ལ་ཡ། ལྷ་རེ་རེ་ལ་སྦྲེལ་ནས་འབུམ་35ཕུལ་གནང་བ་རེད་ད། ཨ་ནི་འབུམ་35ཕུལ་མཎྜལ་དང་ཕུལ་མཎྜལ་དང་ཕུལ་ཡོང་དུས་དུ་དེ་དུས་དུ་ད། རྗེ་རིན་པོ་ཆེ་གིས་ད་ལྟ་ཕུལ་དུས་མཎྜལ་དེ། གཡས་པ་དེ་འདྲ་གང་ལ་ཡ། རྡོ་དཀར་གོང་དེ་འདྲ་མར་རྫོགས་བྱས། སྦྲུལ་སོ་ཆུང་ཆུང་ཞིག་བཟོས་བྱས་ཨ་ནི་རྡོ་དཀར་གོང་མར་རྫོགས་ཞིག་ཞིབ་བཟོས་བྱས་དེ་གི་མཎྜལ་གྱི་འབྲུ་ཡིན་པའི་ཁུལ་བྱས། ཨ་ནི་ཕ་གིའི་གཡས་པ་འདི་གྲུ་བཞི་ལེབ་ལེབ་དེ། ས་གཞི་ཡིན་པའི་ཁུལ་འདུག་བྱས་གཡས་པ་གང་འདུག་སེ་ཕུལ་ཕུལ་བཏང་བྱས། ཨ་ནི་རྡོ་འདུག་སེ་ཕུལ་བྱས། ལོ་མང་པོ་ཞེ་པོ་འདུག་བཞུགས་བྱས་ཨ་ནི་གཞུག་གུ་དེ། གཡས་པ་གང་ལ་ཕུལ་ཕུལ་བཏང་བྱས་འདིའི་ཤ་འདི་གའི་གང་ག་པས། གཞུག་གུ་དེ་ཡང་གོང་ལུ་འདྲེས་པ་ཆགས་བསྡད་པ་ཁ་ཐུག་ལ་འདིའི་གང་ག་ལ་རྨ་རྗེས་བྱས། ཆགས་འདི་ཚོ་འདུག་སེ་ཨབ་སུ་དུ་བསྡད་པའི་སུ་བྱས། འདི་ཅི་ཡོད་གསུང་གི་འདུག་ག། དེ་ག་ཚོད་སྡུག་རུས་སྐྱོན་འདུག་ག། ཨ་ནི་ལྟུང་བཤགས་ལྷ་35ལ་ཡ་ལྷ་རེ་རེ་ལ་ཡ། འབུམ་རེ་རེ་ཕུལ་བྱས་འབུམ་35ཕུལ། གཞུག་གུ་འབུམ་35ཕུལ་ཚར་བའི་མཇུག་དེ་ལ་ཡ། ལྟུང་བཤགས་ལྷ་35དེ་གའི་ཆ་ཚང་ལོ་གང་ག་ཕྱག་འཚལ་སའི་སྒྲུབ་ཕུག་དེ་གའི་ནང་ནས་ཆ་ཚང་ཚུར། ལྡེབས་རིས་སྒང་ལ་ཚུར་འབུར་གཟུགས་སུ་ལ་ཚུར་དོང་ཡོང་བྱས། ཨ་ནི་ལྷ་35ཆ་ཚང་ཞལ་གཟིགས་རྗེ་རིན་པོ་ཆེ་གི་སྒྲིབ་པ་དེ་ཅིག་ད་ལས་སྒྲིབ་དེ་གའི་མར་གསར་པ་ཞིག་ཕྱིན་ནས་སྤྲོ་པོ་ཞེ་པོ་ཆགས་ནས། ད་འོལ་ཁ་ཆུ་ལུང་རང་ལ་ཅིག་དབེན་པ་བསྟེན་བསྡད་པའི་ཁ་ཐུག་ལ་ཡང་གང་ཚ་གང་ཚ་ནས་འདི་འོལ་ཁ་ཅིག་ད་ད་ལྟ་འདི་རྒྱལ་པོ་དེ། སྟག་རྩེ་རྒྱལ་པོ་ཟེར་སྟག་རྩེ་རྨེའུ་ཟེར་འོལ་ཁ་རྒྱལ་པོ། འོ་ད་དེའི་ངོ་ཤེས་ཅིག་འདི་འདྲའི་གི་ཐོག་ནས་ཡང་འོལ་ཁ་རྒྱལ་པོ་དེ། མཇལ་འཕྲད་དེ་འདྲ་ལ་ཡོང་དུས་ད་ཡང་། སུམ་བུ་རེ་ཅིག་ཅིག་དེ་འདྲའི་གི་སོ་ཅིག་དགོངས་གནང་བྱས། ཨ་ནི་གཞུག་གུ་དེ་འདི་འོལ་ཁའི་འདིའི་རྒྱབ་ལོགས་ཀྱི་བར། ད་ནི་ང་ཚོ་རྒྱལ་སོག་ཟེར་སའི། ལྷ་སྡིངས་ཟེར་སའི་འདི་ཁ་ཐུག་གི། དེ་ནས་ཕར་ལ་ཞེ་པོ་ཅིག་འཛེགས་ཡོད་པ། ལ་མཐོ་པོ་ཞེ་པོ་ཅིག་འཛེགས་བྱས་པས། གངས་རི་དང་དེ་འདྲའི་གི་དབྱར་མཚམས་ཡོད་དེ་འདྲ་གོ་དེ་འདྲའི་གི། ལ་མཐོ་པོ་ཅིག་སྒང་ལ་ཕར་ཕེབས་བྱས། གངས་རི་དང་དབྱར་མཚམས་ཡོད་དེ་སའི་ཁ་ཐུག་གི། རྒྱལ་སོག་ལྷ་སྡིངས་ཟེར་དེ་ཕར་ཕེབས་སོང་བ་རེད། ཨ་ནི་མི་གའི་རྒྱལ་སོག་རང་ལ་ཡང་འཇིགས་བྱེད་ཀྱི་བསྙེན་པ་དེ་བསྐྱལ། མི་གའི་འོག་མི་གའི་མ། སྒྲུབ་ཕུག་སོ་ཞིག་མང་གྲོག་ཕུག་ཞེ་པོ་ཅིག་ཚུད། དངོས་གནས་དཔེ་འཇིགས་བྱེད་ཀྱི་རྣལ་འབྱོར་པ་སྡོད་སའི་སོ་ཞིག་རྣལ་འབྱོར་པ་དངོས་གནས་ཀྱི་ཅིག་ད་སྔགས་ཀྱི་ཉམས་ལེན་སྐྱེ་མཁན་གྱི་གྲོག་ཕུག་རང་སོ་ཞིག་འཇིགས་བྱེད་ཀྱི་བསྙེན་པ་དེ་གའི་ཆ་ཚང་བསྐྱལ། འདི་ནས་ཡང་འདི་ལྷ་སྡིངས་ཟེར་སྒང་ལ་ཡང་འཛེགས་ཕེབས་བྱས་ད་ནི་ཨ་ར་པ་ཙའི་ཆུ་ཡོད་སའི་སྒྲུབ་པ་ཡོད་སའི་དེ་ག་འདུག་སྟེ། དབུ་མའི་ལྟ་བ་སྒང་ལ་ཡང་སྦྱངས་པ་ཞེ་པོ་ཞིག་གནང་བ། དགུང་ལོ་38ནས་ཡིན་པ། 38ལ་བྱ་བྲལ་ལ་ཕེབས། 38 39། ད་ད་ཚོ་ཡ་མཚན་ཞེ་པོ་ཅིག་རེད་ཤག་ཁྱེད་རྣམ་པ་དགོངས་པ་བཞེས་ཨ། ང་རང་ཚོ་འབུམ་35བཙལ་མཁན་ཡིན་ན་ནི་ལོ་གཉིས་ནང་ལ་འབུམ་35ལོན་ཡག་དཀའ་ལས་ཁག་པོ་ཞེ་པོ་ཆགས་འདུག་ད། ད་རྗེ་རིན་པོ་ཆེ་དགུང་ལོ་38ལ་བྱ་བྲལ་ལ་ཕེབས་སོང་ངོ་། དེ་ནས་39བྱས། དེ་ནས་40ཐམ་པའི་ལོ་ལ་ཡང་ལྷ་སྡིངས་ལ་ཡང་ཕེབས་སོང་བ་རེད་པ། དེ་བྱེད་དུས་38 39གཉིས་ལ་ཡང་ད་40ཐམ་པའི་ལོ་སྟོད་འདུག་པ། དེ་འདྲའི་གི་ཐོག་ལ་ཡང་ད་ཕལ་ཆེར་ལོ་གསུམ་འདྲ་བ། ལོ་གཉིས་དེ་ལོ་ཕྱེད་ཀྱི་སོ་ཞིག་ལོ་གཉིས་ཙམ་ཞིག་དེ་འདྲའི་ཅིག་ནང་ལ་ཡང་ལས་སྣང་འབུམ་35ཕུལ་སོང་བ། ཏོག་ཙམ་འདྲ་གི་མི་འདུག་ག་འདྲ་བྱས་ན་འདྲ་གི་མི་འདུག་སྟེ། ཁྱོན་ནས་མ་འདྲ་ཞེ་པོ་ཅིག་ཤག་ང་ཚོ་ཕལ་པས། ད་དེ་རིང་ཁ་སང་ང་ཚོ་སྤྱི་ཚོགས་སྒང་ལ་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་རེད། སོ་སོའི་ཅིག་གནས་བབ་དེ་དང་སོ་སོའི་ཆུ་ཚད་ད་ག་དང་སོ་སོའི་ཆུ་ཚོད་24རིང་ནང་གི་བསམ་བློ་འཁོར་ཚད་ད་ག་རང་ལ་ཆ་བཞག་བྱས། ཨ་ནི་བླ་མ་ཆེན་པོ་ཞེ་པོ་དེ་འདྲ་དང་མཁས་པ་ཆེན་པོ་ཞེ་པོ་དེ་འདྲ་ལ་ཡང་དེ་ནང་བཞིན་ཅིག་ནས་ཡི་གེ་ཐིག་ཚད་དེ་མ་སོང་ནས་ནི་རྒྱག་གི་དེ་ཅིག་སྙོམས་ལ་མ་འགྱུར་ཏེ། ཨ་ནི་མ་སྙོམས་ནས་འདི་ད་ག་རང་རེད་ཟེར་སོ་དེ་ཨུ་ཚུགས་རྒྱག་གི་དེ་ཡག་སོ་ཅིག་དེ་ང་ཚོ་ལྐུགས་པའི་ལས་ཀ་སོ་ཅིག་བྱེད་ཀྱི་འདུག་ག་ད་རྗེ་རིན་པོ་ཆེ་ཞི་གནས་ཐོབ་ལྷག་མཐོང་ཐོབ་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ཐུན་མོང་མ་ཡིན་པ་ཞེ་པོ་ཅིག་ལ་ཐོབ་ཚར་དུས་འདུག་ག་ད་དུས་ཚོད་ཐུང་ཐུང་ཅིག་ནང་ལ་ལས་ཀ་དཔེ་རླབས་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་ཡ་གནང་ཐུབ་ཡ་དེ་འདྲ་གཙོ་གཙོ་འདི་ཞི་གནས་དང་ལྷག་མཐོང་གཉིས་པོ་དེ་ཐུན་མོང་མ་ཡིན་པ་ཞིག་ཐོབ་དུས་ཙང་དེ་རྟོགས་པའི་ཕལ་ཆེར་ཡིན་ཟེར། ང་ཚོ་ལས་ཞི་གནས་ལྷག་མཐོང་ཐུན་མོང་མ་ཡིན་པ་ཞེ་པོ་ཅིག་ལ་ཐོབ་དུས་ནི་ཕལ་ཆེར་ང་ཚོས་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་ང་ཚོ་ཕལ་ཆེར་སྣང་དག་མེད་པ་བྱེད་ཐུབ། དཔེར་ན་རྗེ་རིན་པོ་ཆེ་ཞོགས་ལྟར་བཞིན་8000རེ་རེ་ཁ་འདོན་གནང་གི་ཡོད་གསུངས་པ་རེད་པ། ཞལ་འདོན་གནང་གི་ཡོད། ད་ང་ཚོ་དེ་འདྲའི་སྦྱོང་ས་རེད་མི་འདུག་ག་ད་ལྟ་རྗེ་རིན་པོ་ཆེ་གི་ཞལ་འདོན་གནང་ཡག་གི་8000དེ་རྩེ་ལ་ཡོད་ད། སྔ་མོ་བྱས་ན་འཕན་པོ་ཀོ་སྐྱིད་ལ་ཡོད་རེད། ད་ཀོ་སྐྱིད་དེ་དུད་ཚང་ཆེན་པོ་ཞེ་པོ་ཅིག་བྱས་བྱས་རྗེ་རིན་པོ་ཆེ་ཞལ་འདོན་གནང་ཡག་གི་8000དང་བཅས་པ་གང་ག་དེ་ན་དེ་ཡོད་རེད། ད་ཕྱིས་སུ་བདེ་པོ་ཆེན་པོ་ཚུར་བཞེངས་གནང་བྱས་ད་ལྟ་ང་ཚོ་རྩེ་ལ་ཡོད་རེད་པ། ད་ཡང་ཕྱི་རྒྱལ་འགྲོ་དུས་དུ་ད་ནང་ཕྱི་ད་རྗེ་རིན་པོ་ཆེ་གི་ཞལ་འདོན་གནང་ཡག་8000དེ་ག་ཡོད་ཟེར་ན་ཁོ་ན་ཚོ་སྐུ་ཞབས་ལགས་ཚོས་འདི་རེད་བྱས་བྱས་ང་ཚོ་དཔལ་ཁོག་ཏུ་མ་ལོན་གྱི། གང་ལྟར་ང་ཚོ་8000ཁ་འདོན་གནང་གི་ཡོད་རེད། གསང་བདེ་འཇིགས་གསུམ་ཀ་ལོག་གི་བདག་འཇུག་ཉམས་བཞེས་གནང་གི་ཡོད་རེད། ད་དུས་ཚོད་ཀྱི་ལྕོགས་མི་འདུག་བ། ཉི་མ་གཅིག་ནང་ལ་དགོངས་པ་བཞེས་དང་། ཞོགས་པའི་ཆུ་ཚོད་4པ་ཙམ་ནས་ཡར་བཞེངས་གནང་གི་མི་འགྲོ། 3དང་ཕྱེད་ཀ་དེ་ག་ཙམ་ནས་ཡར་བཞེངས་གནང་བྱས། གསང་བདེ་འཇིགས་གསུམ་ཀ་ལོག་གི་བདག་འཇུག་ཉམས་ལེན་གནང་གི་ཡོད་རེད། 8000ཞལ་འདོན་གནང་གི་ཡོད་རེད། སྐོམ་སྟོབས་ན་དེ་རྒྱུན་གི་ཡོད་རེད། དཔེ་ཆ་སྟོབས་ན་དེ་བཙལ་གི་ཡོད་རེད། ལྕོགས་ཡ་མེད་དུ་ཡོད་གི་སོ་ཞིག་ཕལ་ཆེར་རེད་འདུག་ག་ད། དེ་རེད། ད་དགུང་ལོ་40ཐམ་པ་འགྲོ་བའི་ལོ་དེ་ཡི་གེ་རྒྱལ་སྲུང་ལྷ་སྡིངས་ལ་ཡ། ཕྱོགས་གཅིག་ནས་གཅིག་བསགས་སྦྱང་འདི་གའི་ཆ་ཚང་ཕྱིན་ཚར་བྱས། གཉིས་ནས་དཔེ་ཆ་ཤུགས་ཆེན་པོ་ཞེ་པོ་ཅིག་ད་གཟིགས་ཚར་བྱས། གསུམ་ནས་གཅིག་སྟོང་ཉིད་སྐོར་ལ་དཔྱད་པ་དེ་ད་ཤུགས་ཆེན་པོ་ཞེ་པོ་ཅིག་གནང་ནས་དཔྱད་པ་དཔེ་མཐར་ཐུག་པོ་ཅིག་གནང་བྱས། དེ་འདྲའི་གི་གཅིག་ད་རྒྱུ་ཚོགས་གསུམ་པོ་དེ་ཚུར་འཛོམས་ཡིན་པའི་ཁ་ཐུག་ལ་ཡ། ཨ་ནི་དབུ་མའི་ལྟ་བ་འཁྲུལ་མེད་རེད་དེ་ད། བོད་རྒྱལ་སྲུང་ལྷ་སྡིངས་ལ་ཡ་ད་ཐུགས་རྒྱུད་ལ་འཁྲུངས་པ་རེད། དགུང་ལོ་40ཐམ་པའི་འགྲོ་བའི་ལོ་དེར་ད། ད་དགུང་ལོ་40ཐམ་པ་ལ་ཡང་ཨ་ནི་རྒྱལ་སྲུང་ལྷ་སྡིངས་ལ་ཡང་དབུ་མའི་ལྟ་བ་འདི་ཐུགས་རྒྱུད་ལ་འཁྲུངས་བྱས། འདི་བཤད་འདོད་དོ། ཨ་ནི་རྗེ་རིན་པོ་ཆེ་དཔེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་གཅིག་དད་པ་ཞིག་འཁྲུངས་ནས། སྔོན་མ་དབུ་མའི་ལྟ་བ་ཐུགས་རྒྱུད་ལ་མ་འཁྲུངས་པའི་སྔ་རོལ་ནས་དད་པ་ཆེན་པོ་ཞེ་པོ་ཅིག་ཡོད་རེད་དེ། ད་དུང་དབུ་མའི་ལྟ་བ་ཐུགས་རྒྱུད་ལ་འཁྲུངས་ཚར་བའི་རྗེས་ལ་ད་སྨྲ་མི་ཤེས་པའི་དད་པ་ལྟ་བུར་འཁྲུངས་བྱས། ཨ་ནི་གཅིག་རྟེན་འབྲེལ་བསྟོད་པ་དེ་འདི་འདྲས་ཀྱི་དགའ་ཚོར་དང་འདི་འདྲས་ཀྱི་གཅིག་སེམས་ཀྱི་ནང་ལ་ཡང་འུར་རེ་ཞིག་དང་གཅིག་ཧབ་རེ་ཞེ་པོ་ཅིག་ལངས་ནས། སེམས་ཡང་གཅིག་ད་ཡང་ཤུགས་ཆེན་པོ་ཞེ་པོ་ཆགས། དེ་འདྲས་ཀྱི་ཐོག་ནས་མ་ཞལ་ནས་མ་རང་དབང་མེད་པ་མ་ཤོར་དེ་འཇོག་སོ་བྱས་བྱས། རྟེན་འབྲེལ་བསྟོད་པ་དེ་འོ་ཐུགས་ཙམ་ཞིག་ཡིན་ཟེར་གྱི་ཡོད་རེད་ད། དེ་དགུང་ལོ་40ཐམ་པ་ལ་ཡང་བརྩམས་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་ང་ཚོ་འདིར་ཁྲིད་ཡག་འདི། དགུང་ལོ་40ཐམ་པ་ལ་བརྩམས་ཤིང་འཇོག་གི་དབུ་མའི་ལྟ་བ་འཁྲུལ་པ་མེད་པ་དང་ནོར་འཁྲུལ་མེད་པ། སྟོང་པས་སྣང་བ་ལ་ཡང་མི་གནོད་པ། སྣང་བས་སྟོང་བ་ལ་མི་གོས་པ། སྣང་སྟོང་གཅིག་གྲོགས་གཅིག་ཏུ་ཤར་དུས་ཡག་གི་དེ་འདྲའི་གི་དབུ་མའི་ལྟ་བ་ཁྱད་པར་ཅན་ཞེ་པོ་ཅིག་འདི་ཐུགས་རྒྱུད་ལ་འཁྲུངས་པ་ཡིན་ཞེས་བྱ་བ་ད་དེ་རེད། ད་རྟེན་འབྲེལ་བསྟོད་པ་དེ་རྗེ་རིན་པོ་ཆེའི་དབུ་མའི་དཔྱད་པ་ཡོངས་རྫོགས་ལ་གང་རྫོགས། དཔྱད་པ་རྫོགས་པ་ཙམ་དུ་མ་ཟད་པར་ལྟ་བ་དཔེ་འཁྲུལ་མེད་དུ་ཐུགས་རྒྱུད་ལ་འཁྲུངས། དེ་འདྲའི་གི་ཐོག་ནས་མ་གསུངས་ཤོག་གི་གཞུང་གཅིག་ཆགས་བསྡད་ཀྱི་ཡོད་ཙང་། གཞུང་གི་ནང་ནས་ང་ཚོ་བློས་དུ་མ་སོང་སྐྱེལ་བའི་ནང་ལས་བརྒྱ་ཆ་100ཐམ་པ་སྐྱེལ་ཆོག་མཁན་གྱི་ད་གཞུང་གཅིག་ཕལ་ཆེར་ཆགས་ཀྱི་ཡོད། ད་འདི་ནས་དགུང་ལོ་46ལ་ཡང་རྗེ་རིན་པོ་ཆེ་གི་རྭ་སྒྲེང་ལ་ཡང་ད་ལམ་རིམ་ཆེན་མོ་རྩོམ་པ་མཛད་པ་རེད། དགུང་ལོ་46ལ་རེད། དགུང་ལོ་ཆུང་ཆུང་ཞེ་པོ་རེད་འདུག་ག་དེ་དུས་འདུག་བ། ད་དེ་ནས་ཕར་རྭ་སྒྲེང་ལ་ཕར་ཕེབས་གནང་བྱས་ཨ་ནི་རྭ་སྒྲེང་ཕ་གིའི་བྲག་སེང་གེ་བགྲེས་པའི་ཞོལ་ལ་ཡང་ཨ་ནི་ལམ་རིམ་ཆེན་མོ་དེ་རྩོམ་པ་མཛད། ད་ལམ་རིམ་ཆེན་མོ་དེ་མར་བརྩམས་ཡོང་དུས་ད་དང་པོ་ལམ་རིམ་སྟོད་ཆ་དེ་གས་བརྩམས་གནང་འདུག་ག་ཞི་ལྷག་གཉིས་སྐོར་དེ་མེད་པ་བྱས། ད་རྗེ་རིན་པོ་ཆེའི་ཐུགས་དགོངས་ནང་ལ་ཡང་ཞི་ལྷག་གཉིས་ཀྱི་སྐོར་དེ་དང་ལྷག་པར་དུ་དབུ་མའི་སྐོར་དེ་རྒྱས་པོ་ཞེ་པོ་ཅིག་བྱས་པ་ཡིན་ན་ཅིག་མི་མང་པོ་ཅིག་གིས་གོ་གི་མ་རེད་དགོངས་བྱས། དེ་འདྲའི་གི་ཐོག་ནས་སྨད་ཆ་ལྷག་མཐོང་སྐོར་དེ་བརྩམས་ཤོད་ས་མ་རེད། སྤྱོད་པ་སྤྱི་ལེབ་ཡན་ཆད་བོད་དུ། ཁ་སང་ང་ཚོ་དེ་རྗེས་ཚོགས་ཕར་ཕྱིན་དྲུག་ཚར་སོང་ང་། རྗེས་ཚོགས་ཕར་ཕྱིན་དྲུག་ཚར་བ་ཡན་ཆད་ནས་འདི་ནས་བཞག་བཞག་པའི་བཟོ་ཞིག་མ་གཏོགས། འདི་ནས་མ་ཤེས་རབ་ཁ་འདུག་འདི་ནས་མ་ཨ་ནི་ཧ་ལམ་མེད་པའི་བཟོ་བྱས་བྱས་འདུག་བསམ་པ་ཡིན་ཟེར། ཨ་ནི་རྗེ་བཙུན་འཇམ་དབྱངས་བཀས་བསྐུལ་བྱས། ལྷག་མཐོང་དེ་ཡིན་གཅིག་མིན་གཅིག་རྩོམ་ཤོག་ལམ་རིམ་སྨད་ཆ་ཡིན་གཅིག་མིན་གཅིག་ རྩོམ་ཤོག་འགྲོ་དོན་རྒྱ་ཆེན་པོ་ཞེ་པོ་ཡོང་ས་རེད། ངས་སྨོན་ལམ་རྒྱག་གི་ཡིན། ཁྱེད་རང་གིས་དཔེ་ཀུན་སློང་ཡག་པོ་ཁྱེར་བྱས་རྩོམ་ཤོག་སྣང་དག་ཁྱོན་ནས་ཡོང་གི་མ་རེད། འགྲོ་དོན་རྒྱ་ཆེན་པོ་དཔེ་མི་སྲིད་སྤུས་དག་པོ་ཡོང་གི་རེད་བཤད་བྱས། ཨ་ནི་ལྷག་མཐོང་སྨན་དཔྱད་དེ་རྗེ་བཙུན་འཇམ་དབྱངས་ཀྱིས་བརྩམ་ཡག་གི་ཐོག་ལ་ཡང་བཀས་བསྐུལ་གནང་བ་རེད། ད་ཕ་གིའི་རྭ་སྒྲེང་ལ་ཡང་རྗེ་རིན་པོ་ཆེ་གི་ལམ་རིམ་གྱི་སྐོར་དེ་གའི་གང་ག་ཉམས་བཞེས་སུ་གནང་ནས། ད་རྭ་སྒྲེང་ལ་ཡང་རྗེ་རིན་པོ་ཆེ་གི་ལམ་རིམ་གྱི་ཉམས་ལེན་ཞེ་པོ་ཞིག་གནང་། ཡིན་ནའི་མ་བཤེས་གཉེན་བསྟེན་ཚུལ་ནས་ཞིག་ཉམས་ལེན་དེ་གའི་གནང་། ཉམས་ལེན་གནང་ཚར་ནས་སོ་སོའི་ཐུགས་རྒྱུད་ལ་ཡང་རྟོགས་པ་ཇི་ལྟར་འཁྲུངས་པ་དེ་ནང་བཞིན་བྱས་ནས་ཡིན་ནའི་མ་གཞུང་གི་རྩོམ་པར་དེ་གའི་ཆ་ཚང་མ་མཛད། རྭ་སྒྲེང་ལ་ཡང་ད་སེང་གེ་སྒྲ་པའི་ཞོལ་ལ་ཡང་ལམ་རིམ་བརྩམས་པའི་ཁ་ཐུག་ཏུ་ལ་ལས་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་གའི་གང་ག་ཆ་ཚང་ལོ་གང་ག་དཔེ་ཟླ་བ་མང་པོའི་རིང་ལ་ལམ་རིམ་འགོ་བཙུགས་པ་ནས་བཟུང་ལམ་རིམ་ཕ་གིར་ཅིག་ཞུ་རྡོག་རྡོག་བར་དུ་ཟླ་བ་མང་པོའི་རིང་ལ་ད་ཞལ་གཟིགས་བྱུང་འདུག་བ། ཟླ་བ་མང་པོའི་རིང་ལ་ད་བཀའ་གདམས་དགེ་བའི་བཤེས་གཉེན་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་40་50་ཡོད་རེད། དེ་གའི་ཆ་ཚང་ལོ་གང་ག་ཞལ་གཟིགས་བྱས། ཨ་ནི་ང་རང་ཚོ་མི་དེ་མི་ནང་བཞིན་བྱས་ནས་ལམ་རིམ་རྩོམ་ཚུལ་ཕར་ཚུར་ཕར་ཚུར་བཀའ་མོལ་དེ་འདྲ་གནང་བྱས་ཞེ་པོ་ཅིག་དེ་གནང་འདུག་བ། ཕ་གིའི་རྭ་སྒྲེང་ལ་ཡང་ལམ་རིམ་བརྩམས་འདུག་བཞུགས་བསྡད་པའི་ཁ་ཐུག་ནས་ཡང་རྭ་སྒྲེང་གི་ད་གའི་ཁ་ཐུག་ལ་ཡོད་དེ་འཇོག་གི་སྐྱེ་ལེ་ཡུལ་ལེར་དེ་གས་དང་ཁོ་རང་ཚོའི་སྲུང་མ་དེ་གས་ཀྱིས་རྗེ་རིན་པོ་ཆེ་ལ་དུ་བ་འོ་མ་རེ་སྤྲད་དེ་ཅིག་མར་སྤྲད་དེ་སོ་བ་སྤྲད་ཕུལ་བྱས། ཨ་ནི་ང་ཚོའི་ཆེད་དུ་སྨོན་ལམ་ཞིག་སྐྱོན་རོགས་གནང་ཟེར་འདྲ་གསུངས་དུས་དུ། ཨ་ནི་ང་ཚོ་མི་གའི་ལམ་རིམ་གྱི་སྨོན་ལམ་གྱི་གཞུག་གུ་གཞུག་གུ་མི་གའི་སྲས་བཅས་རྒྱལ་བའི་རྨད་བྱུང་ཕྲིན་ལས་ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པ་དེ་ཐར་འདོད་རྣམས་ཀྱི་ཡིད་ལ་དཔལ་སྟེར་ཞིང་། རྒྱལ་བའི་མཛད་པ་རིང་དུ་སྐྱོང་གྱུར་ཅིག་ཟེར་འདི་དང་། ཨ་ནི་མི་དང་མི་མིན་ཐམས་ཅད་ལོ་གང་ག་དཔེ་ཡག་པོ་ཡོང་ཤོག་ཟེར། དེ་འདྲའི་གི་ཐོག་ནས་ང་ཚོ་ཐུགས་སྨོན་གནང་ཤོག་གི་ཚིག་གཅིག་ཡོད་རེད་པ་ད། དེ་བྱས་ད་ལམ་རིམ་དེ་དགུང་ལོ་46་གོང་ལ་ཡ་རྭ་སྒྲེང་ལ་བརྩམས་ཤོག་དེ་ལྟ། ད་ང་ཚོ་འདུག་སེ་ཆོས་འཆད་འགྲོ་དུས་དུའང་ད་ང་ཚོ་དཔེར་ན་རྗེ་རིན་པོ་ཆེ་ལ་ཡ་དད་པ་དག་སྣང་ཅིག་དང་རྗེ་རིན་པོ་ཆེ་ལ་ཡ་དགའ་སྣང་སྤེལ་ཡག་ཅིག་གི་ཐོག་ནས་ཆོས་འཆད་འགྲོ་མཁན་ཅིག་པ་ཆ་མཚོན་པ་ན་རྭ་སྒྲེང་ལ་འགྲོ་བསྡད་པའི་ཁ་ཐུག་དེ་ལ་ལས་ད་ལམ་རིམ་གྱི་རྩིས་གཞི་དེ་གི་ཡ་ཆ་ཚང་ཡང་དྲན། འདི་འདྲའི་གི་ཐོག་ནས་བླ་མ་འདི་འདིའི་བརྩམས་པ་རེད་ཨ་བསམ་འདི་འདྲའི་གི་ཐོག་ནས་ཅིག་ད་སྨོན་ལམ་ཞིག་བརྒྱབ། ཨ་ནི་ཕར་ཕར་ཞག་པོ་གཅིག་གཉིས་དྲན་ཏེ་སྨོན་ལམ་ཡག་པོ་བརྒྱབ་དེ་འདྲ་བྱེད་མཁན་ནི་ལས་ད་ཡག་པོ་ཞིག་རེད་པ། དགུང་ལོ་46་གི་ལོ་ལ་ཡ་རྭ་སྒྲེང་ལ་ཡ་ལམ་རིམ་ཆེན་མོ་རྩོམ་པ་མཛད་པ་ད་ང་ཚོ་གསང་སྔགས་ཁྲིད་ཡིན་ས་དཔེ་ཆ་ཡག་པོ་དེ་ཞེ་པོ་ཅིག་བརྩམས་ཤར་བ་ད་ཧ་ལས་པ་འདུག་པ་ཅིག་ད་རྗེ་རིན་པོ་ཆེས་ལམ་རིམ་དེ་བརྩམས་པ་ནས་བཟུང་ནས་ཨ་ནི་ལམ་རིམ་གཅིག་དར་བ་རེད། ཨ་མ་མ་མོ་ད་ལམ་རིམ་ཞིག་དར་བ་རེད། ད་ང་ཚོ་དགེ་ལུགས་ངོས་ལ་ཆ་མཚོན་པ་ལ་ཅིག་ད་ལམ་རིམ་གྱི་འགྲེལ་པ་འདྲ་མ་འདྲ་འདུག་ག་ད་དགེ་ལུགས་ངོས་ནས་བྱས་ན་ད་སྐད་གྲགས་ཆེ་ཤོས་དེ་ལམ་རིམ་ཁྲིད་ཆེན་བརྒྱད་ཟེར་བྱས་ང་ཚོ་ད་སྐད་གྲགས་ཆེ་ཤོས་ཅིག་དེ་གའི་རྩིས་དེ་གི་རེད་པ། སྤྱིར་བཏང་ད་ལམ་རིམ་ཆེ་འབྲིང་ཆུང་གསུམ་འདྲ་མ་འདྲ་ཞེ་པོ་ཅིག་ན་ལམ་རིམ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་ཨ་ནི་ལམ་རིམ་ཉམས་ལེན་སྐྱེས་པ་ལ་བརྟེན་ནས་སངས་རྒྱས་འགྲོ་མཁན་ད་ཞེ་པོ་ཅིག་བྱུང་བ་རེད། རྗེ་བཙུན་འཇམ་དབྱངས་ཀྱིས་གསུངས་སོང་ང་། རྩོམ་དང་འགྲོ་དོན་རྒྱ་ཆེན་པོ་ཡོང་ས་རེད། སྣང་དག་ཡོད་ན་ཡོང་གི་མ་རེད་ཅེས་འདི་གསུངས་སོང་ང་། དེ་ཅི་ཡིན་ད་འདི་དགུང་ལོ་46་ལ་ཧ་ཆེ། ད་འདི་ནས་དགུང་ལོ་46་ལ་ཡང་47 48 49 50་བྱས་འདི་འདྲའི་ཁ་ཐུག་ལ་ཡོང་དུས་ད་ཡི་གེ་སེ་ར། ད་ལྟ་ར་ག་བྲག་ཟེར་དེ་རེད། སེ་ར་ར་ག་བྲག་ཟེར་དེ་རེད། དགུང་ལོ་51་ལ་རེད། ར་ག་བྲག་ཟེར་དེ། ད་དེ་ལེགས་བཤད་སྙིང་པོ་རྩོམ་པ་མཛད་པ་རེད། དབུ་མའི་སྐོར་གྱི་བསྟན་བཅོས་ཡག་པོ་ཞེ་པོ་ཅིག་ད་འདི་རྗེ་རིན་པོ་ཆེ་གི་རང་གཞུང་རེད་ད། རྗེ་རིན་པོ་ཆེ་ཁོ་རང་གི་ཐུགས་རྒྱུད་ལ་ཡང་རྟོགས་པ་ཡོན་ཏན་ག་འདྲ་ཅིག་ཐུག་འདོད་ཡོད་ནའི་ལས། མི་གཞན་དག་ཅིག་དང་མཁས་དབང་པོ་གཞན་དག་ཅིག་གི་དཔེ་ཆ་ཅིག་མར་གཞི་ལ་བཞག་བྱས། དེ་ལ་འགྲེལ་པ་རྒྱབ་ཅིག་ཕྱིན་པའི་བཟོ་དེ་འདྲ་མིན་པ་བྱས། རྗེ་རིན་པོ་ཆེ་ཁོ་རང་གི་ཐུགས་དགོངས་པའི་ནང་རྟོགས་པ་ག་འདྲ་ཅིག་འཁྲུངས་འདོད་ནའི་ལས། དེ་གའི་ཆ་ཚང་མར་བཀོད་བྱས་མར་བརྩམས་ཤིག་ཡོད་ཀྱི། ད་ལེགས་བཤད་སྙིང་པོ་ཟེར་དཔེ་ཆ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་དེ་འདྲ་དེ་བརྩམས་གནང་བ། དེ་དགུང་ལོ་51་ལ། ར་ག་བྲག་ཟེར། ད་ང་ཚོ་ར་ག་བྲག་དེ་རིང་ཁ་སང་ང་ཚོ་ཆོས་མཇལ་ཞུ་དུས་ད་ཡི་གེ་རྗེ་རིན་པོ་ཆེ་གི་སྒྲུབ་ཕུག་དང་མཁན་རིན་པོ་ཆེ་སྒྲུབ་ཕུག་དེ་དེ་གའི་ང་མཇལ་ཡག་འདུག་ག་ད་ཅིག་སྨོན་ལམ་སྐྱེལ་གྱིན་ནས། ཨ་ནི་རྗེ་རིན་པོ་ཆེ་གསུངས་པ་ནང་བཞིན་འདི་གས་ལས། པོ་ཏི་ཆེན་པོ་འདི་གས་དང་སྤུས་དག་པོ་འདི་གས་ལས་བསམ་བློ་ཅིག་བཏང་། ཞེ་པོ་ཅིག་ཡོད་རེད་པ་ད། ད་ང་ཚོ་ད་ལྟ་མང་ཚོགས་ཀྱི་དཀྱིལ་ལ་མར་དོང་བྱས་ཅིག་བཤད་ཡག་རག་པ་འདི། རྗེ་རིན་པོ་ཆེ་གི་དཔེ་ཆ་འདི་གས་མར་བལྟས་ཅིག་བཤད་ཡག་རག་པ་རེད་མ་གཏོགས། ཕལ་ཆེར་རྗེ་རིན་པོ་ཆེ་མེད་ན་ཨ་ནི་ང་ཚོ་ཕལ་ཆེར་ཤོད་ཡག་རག་ས་མ་རེད། ག་གེ་ཤོད་ཡག་རག་ས་མ་རེད། ད་དེ་གས་གང་ག་ད་ལྟ་རྗེ་རིན་པོ་ཆེའི་བཀའ་དྲིན་གྱིས་ད་ཆགས་བསྡད་རེད་པ་ད། དེ་སོང་ད་དགུང་ལོ་51་ལ་ཡང་། སེ་ར་ར་ག་བྲག་ལ་ཡང་ལེགས་བཤད་སྙིང་པོ་རྩོམ་པ་མཛད་པ་རེད། དེ་དགུང་ལོ་51་གི་ལོ་སྟོད་དུ་བ་རེད། ད་ཕལ་ཆེར་གཅིག་གི་དུ་བ། དེ་ནས་དགུང་ལོ་51་གི་ལོ་སྨད་དེ་ལ་ཡང་སེ་ར་ཆོས་སྡིངས་ལ་རེད། ད་སེ་ར་ཆོས་སྡིངས་ལ་ཡང་ག་རེ་བརྩམས་པ་རེད་ཟེར་ན། རྩ་ཤེ་ཊིཀ་ཆེན། ད་དཔེ་ཆ་ཡག་པོ་ཞེ་པོ་ཅིག་སློབ་དཔོན་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་འགྲེལ་པ། ད་མིང་ཁོ་རང་ལ་ཡང་རྩ་ཤེ་ཊིཀ་ཆེན་རིགས་པའི་རྒྱ་མཚོ་གསུངས་པ་རེད། ད་དཔེ་ཆ་ཡག་པོ་ཞེ་པོ་ཅིག་བརྩམས་ཤག་ད་དབུ་མའི་སྐོར་ལ་ད། ད་རྗེ་རིན་པོ་ཆེ་ཁོ་རང་དབུ་མའི་ལྟ་བ་འཁྲུལ་མེད་དུ་ཆ་ཚང་ལོ་གང་ག་ཐུགས་རྒྱུད་ལ་འཁྲུངས་ཚར་རེད་པ། ད་མར་རྩོམ་པ་མཛད་ཀྱི་ཡོད་རེད། ང་ཚོས་སུ་ར་བྱས་མི་གཅིག་གི་ཁ་ནས་མར་ཉན་ཚར་བྱས་ཨ་ནི་ཕ་གིར་རྩོམ་རྒྱག་སོ་དེ་འདྲ་མེད་པ་བྱས། ཅིག་ཉན་ཉན་ནས་བསམ་བློ་བཏང་བསམ་བློ་བཏང་ནས་རྟོགས་པ་དེ་རྒྱུད་ལ་སྐྱེས་པ་བྱས། དེ་ཡང་ལོ་མང་པོ་གོམས་བརྟག་དཔྱད་བྱས། ཨ་ནི་གཞུག་གུ་དེ་དཔེ་མཐའ་དོན་དེ་དཔེ་སོ་ན་ཆ་ཚང་གཏན་འཁེལ་ཚར་སོང་ན་དཔེ་ཆ་མར་བརྩམས་བྱས། རྩ་ཤེ་ཊིཀ་ཆེན་རིགས་པའི་རྒྱ་མཚོ་ཟེར་འདི་དགུང་ལོ་51་གི་ལོ་སྨད་དེ་ལ་རེད་ད། དེ་སེ་ར་ཆོས་སྡིངས་ལ་བརྩམས་པ་རེད། ད་སེ་ར་ཆོས་སྡིངས་ང་ཚོ་ཆོས་རྗེ་སྒྲོལ་སྙིང་དེ་རིང་གི་སུ་འགྲོ་བསྡད་པ་འདུག་སེ་ར་དགོན་པ་སླེབས་སོང་དེ་ནས་ཕར་ས་ལ་ཕར། ད་ག་ས་ལ་ཕར་འགྲོ་བསྡད་པ་རེད་འདུག་ག་ད་ལྟ་རྩ་ཤེ་ཊིཀ་ཆེན་བརྩམས་སའི་ད་ག་ཡོད་རེད། སེ་ར་ཆོས་སྡིངས། སྒྲུབ་ཁང་དེ་རྩ་ཤེ་ཊིཀ་ཆེན་བརྩམས་སའི་ད་ག་ཁྲི་ད་ག་ཡོད་རེད། འོ་དེ་བརྩམས་གནང་བ་རེད་ད། དེ་ནས་དགུང་ལོ་53་ལ་ཡང་ཨ་ནི་དགའ་ལྡན་དགོན་པ་ཕྱག་བཏབ་པ་རེད། ད་དགུང་ལོ་53། 1409། རྗེ་རིན་པོ་ཆེ་དགུང་ལོ་53་ཕེབས་དུས་དེ་དུས། དེ་དུས་དགའ་ལྡན་དགོན་པ་ཕྱག་བཏབ་རེད། ད་མཛད་པ་རྒྱ་ཆེ་ཤོས་ནང་ཆེ་ཤོས་གཅིག་དེ་རེད། ད་གདན་ས་ཕྱག་བཏབ་བྱས། ད་རྗེ་རིན་པོ་ཆེ་དགུང་ལོ་ག་ལ་གང་འཚམ་ཅིག་ཡར་ཙམ་ཅིག་ཕེབས་ཚར་འདུག་པ། དགུང་ལོ་53་ཙམ་དུ་ད་དཔལ་ད་སྐུ་བགྲེས་པོ་ཞེ་པོ་དེ་འདྲ་དེ་ཅང་མ་རེད་དེ། ཨ་ནི་དགེ་ཕྲུག་དེ་འདྲས་རེད། སྦྱིན་བདག་དེ་འདྲས་རེད། སྟག་རྩེ་མི་དབང་དང་ཁོ་ན་ཚོ་སྦྱིན་བདག་མང་པོས། ད་རྗེ་རིན་པོ་ཆེ་དགུང་ལོ་སྨིན་པོ་ཅིག་སྐུ་ནི་ཅང་ཅང་ཡིན་པའི་ཁ་ཐུག་ལ་ནི་མི་ཕར་ཕེབས་ཡར་ཕེབས་མར་ཕེབས་བྱས་འདུག་ཟེར་ནས་བཞུགས་པ་རེད། དགུང་ལོ་བགྲེས་པོ་ཆགས་དུས་ཙང་ད་དུས་རྒྱུན་དུ་བཞུགས་སའི་དགོན་པ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་བྱས་བྱས། འདི་འདྲ་གི་ཐོག་ནས་ཡང་གསོལ་བ་མང་པོ་བཏབ། ཨ་ནི་རྗེ་རིན་པོ་ཆེ་ཁོ་རང་གིས་རྗེ་བཙུན་འཇམ་པའི་དབྱངས་ལ་བཀའ་འདྲི་ཞེ་པོ་ཞུས། ད་དགོན་པ་ཕྱག་བཏབ་དགོས་རེད། ག་འདྲ་བྱེད་དགོས་རེད། ཕྱག་བཏབ་ན་ག་པར་བཏབ་དགོས་ཟེར། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལུང་གིས་བསྟན་བྱས། ཨ་ནི་ཡེ་འགོག་པ་རི་ལ་ཡ་ད་ཨ་ནི་དགེ་ཞིང་བཤད་པའི་དགོན་པ་ཐོབ་བྱས་བྱས་དེ་འདྲ་གི་ཐོག་ནས་ད་དགོན་པ་ཕྱག་བཏབ་ཡག་དེ་གི་བྱས། འོ་དེ་གི་བྱས་ཚར་རེད། དེ་དགུང་ལོ་53་རེད། ད་དགུང་ལོ་53་ལ་ཡང་དགའ་ལྡན་དགོན་པ་ཕྱག་བཏབ་པ་དང་ཆབས་ཅིག་ལ་ཡང་རྗེ་རིན་པོ་ཆེ་གིས་ལྷ་ས་ལ་ཡང་ལྷ་ལྡན་སྨོན་ལམ་ཆེན་མོ་ཟེར་དེ་དབུ་ཚུགས། རྗེ་རིན་པོ་ཆེ་དགུང་ལོ་53་ལ་ཕེབས་པའི་ལོ་དེར་ད། ཡི་གེ་ཕྱོགས་གཅིག་ནས་ཡི་གེ་དགོན་པ་ཕྱག་བཏབ་ཀྱི་ཡོད་རེད། དགོན་པ་ཨ་བ་རྒྱག་ཡག་དང་དེ་གའི་ཆ་ཚང་བྱས། ཕྱོགས་གཅིག་ནས་དེ་ལྷ་ས་ལ་ཡང་སྨོན་ལམ་ཆེན་མོ་ཚོགས་ཡག་གི་གྲ་སྒྲིག་གནང་བྱས། ད་སྨོན་ལམ་ཆེན་མོའི་ཁ་ཐུག་ལ་ཞེ་པོ་དང་རྗེ་རིན་པོ་ཆེ་གི་མནལ་ལམ་ལ་ཡང་ཕར་ཅིག་དགོན་པ་ཅིག་གི་མནལ་ལམ་ལ་ཡང་དེ་རིང་བྱུང་འདུག་བ། ཨ་ནི་ལྷ་ལྡན་སྨོན་ལམ་ཆེན་མོ་ཚོགས། སྨོན་ལམ་ཆེན་མོ་ཚོགས་དུས་རྗེ་རིན་པོ་ཆེ་གིས་དེའི་དཀྱིལ་ལ་ཡང་གྲྭ་པ་དང་མང་ཚོགས་དང་བཅས་པ་གང་གའི་དཀྱིལ་ལ་ཡང་སྨོན་ལམ་གསུང་ཆོས་ཞུ་གནང་ནས། ཨ་ནི་གསུང་ཆོས་ཞུ་དེ་གནང་དེ་འདྲ་བྱས་པ་དེ་ནས་གྲྭ་པ་དེ་གས་ཀྱིས་ཅིག་ད་དཔེ་ཆ་ཕྱེ་ནས་རྟགས་གསལ་བཏང་ནས་དགེ་འདུན་པ་དེ་གས་གང་གས་དམ་པའི་ཆོས་ལ་བགྲོ་གླེང་བྱས། དེ་འདྲའི་གི་ཐོག་ནས་བཅད་དོན་ཐོབ་པའི་ཆོས་རབ་རྣམ་དཔྱོད་ཀྱི་ཤེས་རབ་ཀྱི་བློ་དེ་ཞེ་པོ་ཅིག་སྐྱེས། མང་ཚོགས་ཚོས་ཅིག་སྟོན་པའི་གཟུངས་སྔགས་འགྲེལ་ཡག་ཡན་ཆད་ནས་ཅེས་ཅིག་ད་ཉི་མ་15འི་རིང་ག་ཕྱག་མཆོད་ཕུལ་ཡག་ཧུར་ཐག་པ་ཐག་ཞེ་པོ་བྱས་འདུག་ད། མི་མང་པོ་ཡང་བདེ་བ་ཅན་གྱི་ཞིང་ཁམས་ལ་ཡང་འགྲོ་ཡག་གི་སྤྲིན་པའི་སྒང་དུ་ད་ཅེས་མི་ཁྲི་འབུམ་མང་པོ་ཡང་ཅིག་བདེ་བ་ཅན་ཞིང་ཁམས་ལ་འགྲོ་གི་ཡོད་ཅེས་ཅེས། ཧ་ལམ་ཅིག་བོད་དུ་ལུང་པ་སྟོང་པ་ཆགས་པའི་སྣང་བ་སུ་ཞིག་དེ་འདྲའི་གི་སུ་ཞིག་མནལ་ལམ་ཅིག་བྱུང་འདུག་བ། ད་དེ་ལྷ་ལྡན་སྨོན་ལམ་ཆེན་མོ་དབུ་ཚུགས་བྱས། ཨ་ནི་སྨོན་ལམ་ཆེན་མོའི་ཁ་ཐུག་དེ་ཅིག་སྐྱ་སེར་མེད་པ་གང་ག་ལ་ཡ་ད་དགེ་བ་རླབས་ཆེན་པོ་བསགས་ཡག་གོ་སྐབས་རག་ཡག་བྱས་བྱས་འོ་འདུག་སེ་ཟེར་རེད། དེ་དགུང་ལོ་53་འགྲོ་བའི་ལོ་དེར་ད། ད་རྗེ་རིན་པོ་ཆེ་འདི་ལྷ་ས་ལ་ཡ་སྨོན་ལམ་ཆེན་མོ་ཅིག་ཚུགས་ཡག་དང་དེ་འདྲའི་གི་ཅིག་གྲ་སྒྲིག་བྱས་བྱས་མར་ལྷ་ས་ལ་ཕེབས་ཏེ་ཡོད་རེད། ཡི་གེ་མཁན་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་དང་ཁོ་རང་ཚོ་ཡི་གེ་དགའ་ལྡན་དགོན་པ་ལ་ཡ་ཨ་བ་རྒྱག་དང་དེ་འདྲ་ཅིག་བྱས། ད་ལྟ་ང་ཚོ་དགའ་ལྡན་དགོན་པའི་མདུན་དེ་ཡངས་པ་ཅན་ཟེར་ཁང་པ་དམར་པོ་ཞིག་འདུག་ག་འོ་དེ་ཁང་པ་དམར་པོ་དེ་མདུན་གྱི་རྡོ་རྩིག་དེ་གང་ག་མཁས་གྲུབ་རིན་པོ་ཆེ་གི་ཕྱག་བཟོ་ཡིན་ཟེར་གྱི་ཡོད་ད། མཁས་གྲུབ་རིན་པོ་ཆེ་གིས་རྩིག་པ་རྒྱབ་ཤིང་ཡོད། རང་ཅག་ཐག་རང་ཡིན་ཟེར་གྱི་ཡོད། ད་ནི་ཡངས་པ་ཅན་ཟེར་ཡག་དེ་ཁང་པ་དེ་རྒྱག་སྟངས་དེ་དུས་འཁོར་གྱི་གཅིག་བློས་བསླངས་ཀྱི་དཀྱིལ་འཁོར་འདྲ་པོ་ཞིག་ཡོད་ཞེས་དཀྱིལ་དེ་སྟོང་པ་ཅིག་བྱས་བྱས། དེ་མདུན་གྱི་གཅིག་རྩིག་པ་དམར་པོ་ད་ལྟ་ང་ཚོ་གུར་གུ་འགྲམ་ཟེར་གཅིག་རྩིག་པ་དམར་པོ་ཞིག་འདུག་ག་ཡངས་པ་ཅན་ཟེར་དུས་འོ་དེ་མཁས་གྲུབ་རིན་པོ་ཆེ་གི་ཕྱག་བཟོ་ཡིན་ཟེར་གྱི་འདུག་མཁས་གྲུབ་རིན་པོ་ཆེ་གི་རྡོ་སོགས་མཁས་གྲུབ་རིན་པོ་ཆེ་གིས་གནང་བྱས། རྒྱབ་ཆེ་ད་ཐོག་ཚར་ཐོག་ལམ་པ་ད་ཚོ་འདུག་བྱས་བྱས་ད་དགུང་ལོ་53་ཕེབས་པའི་ལོ་དེ་ལ་ཡ་དགའ་ལྡན་དགོན་པ་ཕྱག་བཏབ། དེ་དང་མཉམ་དུ་ལྷ་ལྡན་སྨོན་ལམ་ཆེན་མོ་ད་དབུ་ཚུགས་པ་རེད།